མཆོད་རྟེན་དེ་ཏུ་ཏུ་ཁྲོམ་སྐོར་རྒྱག་མ་རེད་དེ། སི་ག་བྱས་ནི་ཡོར་ད་ག་བས་སེམས་སྐོར་ཤོར་འགྲོ་རེད། ཀྲིན་ཀྲིན་དུ་སུ་ཡོད་ད། 没办法跟我比懂不懂 ཧོ། དེ་ཅིའུ་དུ་སི་ནི་ཏུ་བུ་རན་ལི་མེ་ས་འོང་སྐྱེ་སེར་རྐྱང་བཟོས་བྱ་ཡོང་། 别说夸张 ཟེར་ཡ། 是是 རེད་ནི། 谁敢反驳། མ་གཞི་རྒྱག་པ་ར་བྱས་ད་ལོ་ལས་ཟེར་ཡ་ལས་དེ་ནས་ལས་དོ་ཉེ་བ་གས་མེད་ད་མི་སྐྱེལ་འགྲོ་དུས་ཙམ་པ་ལས་རྫིག་པོ་བྱས་པ་ཧྲ་གི་བྱས་འགྲོ་ཡ་ཡོད་དཀོན་མཆོག་ 墨镜一戴谁也不矮 ས་བྱས་འདྲེ་ཆིམ་ཆིམ་ར་དོང་དེ་པ་རྫིག་པོ་ར་བྱས་དཀོན་མཆོག་འདི་གྲོགས་བྱས་ར་མི་སྤྱིར་བཏང་བརྙས་སྐོ་ནུས་མ་རེད། དེ་ག་སྟོབས་དུ་མཐོང་སོང་དེ་བས་ཀྱང་ཞེ་དྲུག་རེད། གཟུགས་དེ་ཚོ་ཕར་རིང་གི་ཡོད་སྐྱག་རྩི་མི་འདའ། མི་སྐྱིད་པ་ལངས་དུས་ཙམ་པ་ཞིག་དང་ནི་ཧྲ་གི་ར་ཞིག་དཀོན་མཆོག་ཁ་ཤས་གཟུགས་རིང་པོ་སྟོད་གུར་འདིར་འདུག་ང་འདས་མར་ད། གཟུགས་རིང་པོ་ཀྲོང་ཀྲོང་ར་ཅིག་ཕ། འགྲོ་དུས་ཙམ་པ་ལས་ཕ་འདུག་ཇོན་སི་ན་འདྲ་འདུག་ཟོར་མི་ག་ང་། སེམས་ཚིམ་ད། 开玩笑的，给你们开个玩笑 ཡང་། ཁ་ཤས་ཀྱི་དཀོན་མཆོག་ཡང་བེད་གལ་མོ་ནི་རྩི་ཤིང་ཚར་སང་པོ་གི་ད་ནི་ཡ། དུ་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 བ་ཕྱི་དྲི་དྲི་དྲི་ཡོད། འོ་ནས་ང་དེ་ཆ་མཐོང་ཆུ། ཤི་ན་དུ་བ་སོ་སོ། 本日看到你的时候 ས། 比直播间还没说实话 ས། 很有气质 ས། 上次我在索堂拉面门口看到了 ས། 真的吗？ ཟ་མ་ལ་ཅན་གོ་བ་རེད་སོར། དཀོན་མཆོག་མི་འོར་པ་རྫིག་པོ་ར་འབྱོར་ད་དཀོན་མཆོག་ད་འདི་ཅན་གོ་བེ་རེན་ས་མ་ཡོད་ས་ཇུས་གཏོགས་སྐྱེ་འོང་། 减肥 ཅིག་ཡིན་བྱས་ཙང་ཤོང་འདི་གས་减肥 མ་བྱེད་ཟིག་དཀོན་མཆོག་ཀུ་ཅི་ཀུ་ཅི་减肥 མ་ལྟ་ཟིག་ད་ང་减肥 བྱེད་བྱས་སྙེ་མ་བུ་མོའི་ཉམས་འདི་ཚུར་སྟོན་ཉན་ཡིན་ད་འདི་བ་བེ་རྫིག་དྲགས་ཤག་ད་ང་ར་རྫིག་དྲགས་བྱས་དགའ་རོགས་ད་གང་ག་ཡ་ལེ་རྒྱའུ་འདུག་ག་རེ་ས་སོ་མི་རྒྱག་པ་ར་བྱས་གཟུགས་སྐོར་སྟོབས་ཆེན་པོ་རྒྱའུ་ར། 感谢榜一大哥的，别刷了，别刷了，大哥刹住，刹住，大哥，榜一大哥的多有谁是个人的工作。谢谢榜一大哥送出来的五个帽子。谢谢大哥。死鬼笑死。 减肥 མ་བྱེད་ཨ་ཡོ་ཐམས་ཅད། 减肥 མ་བྱེད། 减肥 མ་བྱེད། ཡ་དཀོན་མཆོག་减肥 མ་བྱེད་མི་ག་ཞོ་སྐོར་ཞེ་ན་རྒྱལ་གི་དངོས་གནས་སུ་དང་ཉེ་ཤུང་འདི་ཚོས། ཀུ་ཅི་ཀུ་ཅི་减肥 མ་བྱེད་ད་ལྟ་བ་ཕོ་ཉམས་སྐོར་དད་པ་ཅི་འདུག་མི་གི་འགྲོ་དུས་ཙམ་པ། 点点关注 ས། 给我大哥点点关注啊，点点关注。 ད་ལྟ་བ་ཕོ་ཉམས་ཀྱི་རྫིག་པོ་རྒྱབ་པ་ཅི་འདུག་ཀུ་ཅི་减肥 མ་བྱེད་ཨ་ཟེར། ད་ལྟ་བ་མི་གི་ད་བ་ལངས་དུས་ལས་པའི་保镖 འདི་སུ་འདྲ་ཞིག་འདུག་སོང་བ་སྐྱིད་ད་བ་འགྲོ་དུས་ཙམ་པ། རྫིག་པོ་བྱས་འདི་སྟེ་ག་བྱས་ར། མི་གི་ཕ་ལྟ་དུས་ནས་ཞེད་སྣང་སྐུལ་མི་འདུག་ཕ་ཞེད་སྣང་སྐུལ་མདོག་ཁ་ཤས་མེད་པའི་འདྲ་སུ་འདྲ་ཞིག་འདུག 个子又高，我的朋友叫你小米椒，你害羞了 ཟེར། ཁྱེད་རང་བཙུན་པའི་ང་ཡ་རྐུབ་དེ་ཡ་小米椒 ཟེར་ཉེ་དེ། དཀོན་མཆོག་གཞུང་ནས་མིའི་དཀྱིལ་དུ་བ་འདི་མི་ལ་དཀོན་མཆོག་སྨན་སྐོར་རྒྱབ་ཀྱི་ཡོད་དོ་小米椒 ལབ་ནི་ཁར་ཐུག་སྐོར་ཕ་དོང་བལྟས་ཀྱི་པ་ལི་ཆུང་ཆུང་ལབ་ཀུན་ད་ང་། ཀྱེ་པ་ལི་ཆུང་ཆུང་ཀྱེ་གར་སི་ཡོད་ཀྱེ་ཟིན་ད་དཀོན་མཆོག་གཞུང་ནས་ཐུག་དུས་འདི་ལབ་མི་ཡོང་ཨ། གཞུང་ནས་ཕ་མཚམས་གཅོད་ལ་ས་ད་ངས་ཕ་འདི་ས་ཆ་身材看一下 ཟེར་ལ། 想看身材的扣个一 ཡ་ངས་མི་བསྟན་གོ་ཡ་གལ་ཨ་མ་རེད། ཁ་ཤས་ཀྱིས་ད་རྫིག་པོ་ར་ཞིག་མཐོང་གི་རེད། ཁ་ཤས་ཀྱིས་དོ་ཉེ་པོ་ར་ཞིག་མཐོང་གི་རེད་ཡ། 身材 ལྟ་ཉེ་དེ་扣一 ཡ། 今天晚上姐给你们展示 ཨ་ཡ་没关系。今天晚上心情好 དངོས་གནས། ཝ། ཤིང་སྐོར་ཞིག་ན་ཏོ་ཅི་ཞིག་ག་དུས། ཡིན་གྱི་མ་གཏོགས་བ་ད་དེ་འདྲས་མ་བྱས། ད་སྐམ་པོ་སྐམ་པོ་ཆགས་མོད། 来，你们都想看身材的是吧？ སྐྱག་པ་མ་རྒྱབ་ཅེས་སོ་ཨ་ངོ་མོ་སི་ཡུ་ཡ་མེད་པས། ཀོ་ལས་ཀའི་སུ་འདྲ་འདི་རྒྱབ་ཅིག་ཀུན་གུ་སྐྱག་སོ་ཨ་ཡེ། མདོ་ཀོ་ཡི་ཁའུ་ག་ཅིག་སྐྱེ་དོམ་པ་གའི་ཀུན་ཅོ། ང་ནམ་རྒྱུན་ནས་རྐུབ་བཀྱག་ད་གའི་ཀ་ནས་ཡར་ལངས་གི་འོ་མ་རེད་ཧ་གོ་མེད་པས། དུ་མདོ་ཧྲན་ཙེ་ས་ཞིག་མི་བསྟན་ད། ཁྱེད་རང་སྐྱག་པ་མ་རྒྱབ་ཅེས་སོ་ཨ། ཧྲན་ཙེ་ས་ལྟ་བ་ཡོད་ཁོང་ཚོ་སྐྱིད་དྲགས་བྱས་དཀོན་མཆོག་དེ། དཀོན་མཆོག་ དུ་བ་ཕིང་ལེབ་ཤ་ཅིག་གཡུག་རྒྱུ་མེད་པའི་དུ་མདོ་ཧྲན་ཚ་ས་ཅི་མི་བསྟན་ད། མི་པ་ངི་ད་གི་གི་ཧྲན་ཚ་མི་བསྟན་ད་ཟིག་མི་འདུག་ཨ། བེ་གེ་ད་མུ་ཀ་སི་ད་ཁོ་ངར་ཅན་ནས་ཧུ་ཧུ་ཧུ་ད་བྱམས་པ་སྐྱེ་ས་ལས་སོ། འོ་ད་ད་གི་ལ་ལ། ཉི་ཚེ་ཟ་མ། ཉི་ཚ་ད་མ་སན་ཅི་ཧྥུ་ཅི་ཀྲུ་མ་མིང་ཐན་ལ་ཁང་ཁང་ཉི་ས། འོ་མེ་ད་ཨ་ཝི་མ་ལང་ཁྲུ་ལ་ཁོ་ས་ད་སྐད་ད་གི་ནས་ལབ་ཅི་དེ་སོ་ཨ་ཝི་མ་དེ་མོ་ཁར་ཏུ་གུར་དེ་ན་ཡུ་ད་དྲི་པ། ད་འདི་ཡང་དེ་ཡ་བེ་དེ་ཉོ་མ་ཝང་ཁོང་ཚོ་ནང་ཤི་ཅེ་ཝི་ཤིན་ཧྲོ་གོ་0.01་གོ་རེ་ན་ནི་ང་ཁོང་ཁྲོས་ཀུན་ཅོ་སྐྱེ་རི་དུང་གོ་ད་དེ་ཡ། ཨ་སྟ་མི་བསྟན་གོ་ར་ཡང་། ཤིན་ཚ་མི་བསྟན་པ་སྐྱོན་ཡོད་མ་རེད། ད་ཁྲོན་ད་ར་དེ་ཡང་དེ་ད་ཁང་པའི་ནང་དེ་ཡག་ཁྲོན་ད་འདི། ཛ་མི་ལ་ཏོ་ཏན་ཏན་ཏོ་ཏན་ཏན་ས། ད་ཤིན་ཚ་མི་བསྟན་པ་སྐྱོན་མི་འདུག་ནམ་རྒྱུན་ནས་སྟོབས་ཆེན་པོ་རྒྱག་འོ་རེད། གང་གས་ཕོ་ཉམས་ཚ་བོ་ཞེ་པོ་འདུག་ཟེར་རེད། ལེ་ཀོ། ཁྲོན་ད་དེ་ཨ་ཡོ་ད་དེ་ཁུ་གོན་ཆ་ཁྲོན་ཏན་ད། ཡག་པོ་བཟོ་ཨ་ཡང་ད་དེ་གོན་གི་ད་དེ་ཁུ་གོན་ཨ་ནི་ངས་འདི་བྱེད་རུང་མེད། ངས་རྐུབ་ནས་གང་ག་འཐུང་གི་རུང་དེ། ཨ་ལས་མིག་གིས་མཐོང་གི་རུང་འདུག་ཁོ་ཚོས་ག་རེ་བཤད་ན། ཡ་ད་བྲིས་སོང་། 可以了吗？还要看吗？还要看吗？ལ་ཀོ་འདི་ཡ་ཡ་ཙི་ལང་ཤིམ་ཞུ་འདི། ཀྲི་ཅག་དེ་ཆུང་དྲགས་ཤག་ཨ་ཡ་ཧྲང་ཀའོ་160ཟེར་རྒྱན་མ་ལོང་སྐྱེ། དཀོན་མཆོག་དེ་གྱང་གི་དུ་བ་ལས་འོ་རེད། དེའི་འོག་དེ་ངས་རྐུབ་མི་ཞུ་དེ་འོག་མ་ཁྱེད་རེ་ཡི་ཁྱེད་རེ་སུ་འདྲ་དེ་ཡོང་བ་ཆ་བཞག་སོང་ན་ཁྱེད་རེ་དུ་བ་དེ་སྐྱེ་དེ་དུ་བ་དེ་ག་ལས་རེད། དེ་ག་ངས་རྐུབ་མི་ཞུ་ལས་འོག་མ་རེད་དེ་སྐྱེ་ཧ་གོ་འདུག་ཨེ། ཨ་དེ། 身高 བས་170正儿八经170ད་འོང་། མི་གི་དུ་བ་འགྲོ་དུས་ལས་རྫིག་པོ་ར་འཇོ་རེ་ཧ་གོ་སོང་ཨེ། དཀོན་མཆོག་སྐྱོབ་ཆེ་དེ་མར་ད་འོང་། ཧ་གོ་སོང་ཨེ་ད། 我靠། འོ་འདུག་སེ་རེད། ཀོན་པི་མ་ཡིན་ས་ད་སྐྱག་པོ་སོ་ཨ་ཀྱེ་ད་ཁྱེར་ལས་མང་དྲགས་བྱུང་བ་ཡ། སྐྱིད་དྲགས་འགྲོ་འདུག་ཁྱེར་ཡང་ལས་ཆེ། ཧ་མ་ཀྱ། ཀྲན་ཀྲན་འདི་ད། ཀྲན་ཏའི་ཅིང་ས་ཨོ་མེ་ཧྲན་ཚ་རེད་དཀོན་མཆོག་རེད། 胸部好大的ས། བྱས་ཙང་ཨོ་མེ་ཧྲན་ཚ་རེད་ཨོ་མེ་ཧྲན་ཚ་རེད་ཟེར་ཡིད་ཆེས་གྲོངས་འདུག་ཡ། རྒྱལ་བ་མ་ནི་སུས་ཟ་བ་རེད་ང་ཨ་ཝེ་མ་མི་བསྟན་མེད་ད་དཀོན་མཆོག་སུས་ཟ་བ 谁给我扫的？身材好，心情好是必须的，比如，谁给我扫的？དཀོན་མཆོག站出来。ད་ཁྱེད་རང་ཧ་གོ་འདུག་ཀྱེ་དྲན་ཚུགས་ས། 其实བུ་མོ་སུ་འོ་འདི་བང་བ་རང་འདྲ་སྐོར་ཀྱེ་རི་བོ་སུ་འདྲ་འདི་ནི་ཁྱེད་རང་རི་བོ་སུ་འདྲ་བྱོས་ནི་ཧྲི་ལག་གི་ཧྲི་ལག་གི་ཧྲི་ལག་ཟེར་ཀྱེ་ཧ་གོ་ཡོད། དཀོན་མཆོག་ཁྱེད་སྐམ་པོ་ར་བྱོན་བུ་མོ་རྒྱགས་པ་ཚོས་དང་ཁྱེད་རང་ཀྲན་ཀྲན་གི་ཁོའི་ལ་ད་ཧ་གོ་རེད་ཧོ། དཀོན་མཆོག་ཧ་གོ་ར་དགོངས་མི་འདུག་གོ། དུ་འདོ་དྲན་ཚུགས་ས་ག་ཅིག་བས་ཡ། བུ་བུ་དངོས་གནས་ཧ་གོ་ཉན་དུས་བུ་མོ་འོ་དུ་འདི་ག་ཅིག་ཀྱེ་ཧ་གོ་སོང་ཨེ། བུ་བུ་དངོས་གནས་ཧ་ཀྲན་ཀྲན་ཧྲི་ཧོ་དུ་ཚོས་དཀོན་མཆོག་བུ་མོ་རྒྱགས་པ་བང་བ་ར་འདི་ཁྲིད་འགྲོ་ཀྱེ་རྐུབ་ཏོག་ཏོ་ཞུས་ནས་ལས་ཨ་ཚོ་ཟིང་མ་རེད། ཁྱེད་རང་མོ་སྐམ་གྱི་འདི་ཀུལ་ཞུ་བ་ཅི་ད་ད་འདི་མོའི་རི་བོ་ཞིག་ད་ད་བ་ཆ་ག་ཅེ་པེ་ས་རེད་འོ། ཧ་གོ་ར་དགོངས་མི་འདུག་ཡང་བུ་མོ་སྐམ་པོ་རྒྱབ་ཅིག་འདི་ལ་སྤུ་སྤུ་ལེགས་ཙི་དགའ་རོགས་ལེགས་ཙི་རྒྱགས་ཙི་ཅིག་ཡོད་ན་སྐྱིད་པོ་འདྲ་ཆོག་རེད། ཧ་གོ་མི་འདུག་བ་རྒྱགས་པ་དང་རྒྱགས་པ་ཡང་ང་ར་རྒྱགས་པ་ར་ཡང་དགའ་རོགས་རྒྱགས་པ་འཚོལ་ཡ་མ་རྒྱགས་རྩིས་མི་འདུག་དགའ་རོགས་རྒྱགས་པ་འཚོལ་བ་ར་ཨ་གཉིས་ཀ་ལོ་གྲོད་ཁོག་ཐུག་ཕི་གེ་ཡ། ཆེ་ག་ཅེ་ཁྱེར་གང་ལ་བཙོ་ཁྱེར་གང་ལ་བཙོ་ཟ་ག་བྱེད། ཨ་ཚར་རེད་གཉིས་ཀ་ལོ། ད་ངས་སོ་ན་འདི་ཡིན་ན་ང་འདི་དགའ་བའི་ཅན་ཧྲན་བྱེད་ངེས་སྤུ་ཅི་རོ་རྒྱབ་ཅི་ཡོད་འགྱོ་འདི་འདུག་སི་ཉན་འདི་ལ། འོ་འདྲེལ་དགའ་ཡོད། རྒྱག་རྩིས་མི་འདུག་འདི་བུ་ད་བུ་ཅོ་རེད་ཧ། ཡང་ཁོ་ཅི་རོ་ཡང་དེ་འདྲས་ཟིག་མེད་ད་ལག་པ་གཉིས་བྱ་བྱས་འདུག་སུ་ཉན་འདྲས་ཟིག་མེད་ད་ཡང་། ལག་པ་གཉིས་བྱ་བྱས་འདུག་སུ་ཉན་འདྲས་ཟིག་མེད་ད། ཅི་རོ་བ་ཤང་ཤང་ར་ཅི་མེད་པས་ཅི་རོ་ཤང་ཤང་ར་ཅི་འོ་དེ་ཟིག་ཡོད། ཁ་ཤས་ཅི་རོ་རྒྱ་ཅི་བྱས་བྱས་སྟོད་གས་ད་བྱ་དེ་དོ་འདུག་ ཕ་མི་ཚུ་མོག་རྫོ་ཞུ་ནི་ལས་ཚུ་བེ་དི་ཅིག་སུ་ཞུ་ཐུ་ཨ་ཡོད་བསམ་ས་ར་བེ་ཅི་རོ་ཇ་དེ་འགྱོ་ཏོ་དེ་འདྲ་ག་བེ་ད་ཡ། ཅི་རོ་བ་ཤང་ཤང་ར་ཅི། ཡ་སི་དུས་ཙམ་པ་བེ་འདུག་དྲན་ཤི་ཅི་དུས་ཙམ་པ་ཕ་ཕ་ད་དུས་ཙམ་པ་མ་ལ་དེ་མདོག་ཁ་བ་འདེམ་འདུག་བ་ད་དུས་ཙམ་པ་ནི་འོ་དེ་ག་བ་ཡོད། 但是要不。 Oh my god 是开车说我是这样，史迪在蒸鸡半个阿么喂，给这么说，俺哥哥么哒。哇塞，等我家乐乐，现在直播间呢，进来欢迎家乐乐啊。 ད་ཁོ་བསྟན་ས་དེ་ནི་ག་རེ་ག་ཆགས་ཚོར་གོ། དཀོན་མཆོག་这个鸡肉可以是真的吗？ ནོ་ནོ་ལ། འདི་བྱེད་ཨ། འོ་ཡ་རང་ད་འདི་ཏོག་ནས་ཧོ་ཐའི་ག་སི་ཤིང་སྐུ་ཤོག་ཧོ་དོ་ངོ་གོང་ད་ལེགས་ལེགས་ཚུ་ཡོད་སུ་ཚེ་ཅེ་ཧོ། སུ་ཚེ་ཅེ་ལེགས་ལེགས་ཚུ་ཡོད། ཧོ་ཐའི་སི་ཤིང་སི་སི་ཤི་ལོས་ཤོག་ཨ་ཅག་ལ་ཧོ། ཨ་ཅག་སུ་ད་སྐད་ཅི་ལས་བྱས་ཡོང་། རང་དང་འདོད་ཡ་ཨ་ཅག་རྒྱབ་ནས་འདི་གིར་ཡིག་སི་སི་སྐུ་ཤོག་ཨ། ད་འདི་ལེགས་ལེགས་ཙི་བྱོས། 有一点事情。 从明天开始去健身房锻炼噻。 འོ་རེད་ད་སང་ཉིན་ནས་རྒྱུག་འགོ། འདུག་ངས་བསྟན་ཆོག་ཡོད་མ་རེད། 你不害羞吗 ས་གར་ཆས་སོ་རྒྱལ་ཁྱེད་རའི་པ་ལི་གུ་མ་ར་སྐུལ་སོང་གར་ཆས་ངོ་ཚ་བོ་རེད། ཡང་མིན་སྐུལ་མི་ལ་འོ་ར་ཆང་སོ་གར་ཆས་སོ་ད་འོ་ན། ང་འདི་ངོ་ཚ་དགོས་ཡ་ག་རོ་རེད་ཀྱེ་ཁ་ར་གཙང་བཙོ་པ་ར་བྱས་ནས་རྐུབ་གཙང་མ་བྱས་དེ་ཡུལ་ཀྱེ་དོ་ཉི་བའི་ཀོན་ཇོ་ཁྱོད་ར་བྱས་རྟག་པ་རེ་ཞིག་བུ་མི་ཡ་ཅི་ཏུ་ཀུ་མ་ཀུ་མ་དྲུག་མེད་ཀྱེ། ཁྱོད་ངོ་མ་ཚ་ང་གར་ངོ་ཚ་ཡ་རེད། ངོ་ཚོ་ཁ་བཙོ་པ་བྱས་ནས་རྐུབ་དེ་ཁྱེར་ཁ་ར་བསྡད་བྱས་ཀྱེ་ལྐོག་ཀྱོ་ཀོར་རྒྱབ་ཅི་ཀྱ་ག་དྲུག་ཉན་དེ་རོ་ཀྱེ། ལྐོག་ཀྱོ་ཀྱོ་ཀོ་ཏུ་བ། ཏུ་ཀུ་མ་ཀུ་ཅི་དེ་དུ་དུ་ང་ཚོ་ཡ་ངོ་ཚང་འདུག་ས་ཅིག 今天晚上又加班 ས་ཙེམ་ཙེམ་ད་ཡང་开玩笑的。我一般私信上的是啦，理解没？ ད་འཛོམས་བཅུག་གི་དུས་ཙམ་པ་མི་ཡི་གེ་མ་ཤེས་རྒྱུ་དུས་ཚོད་སྐུ་ཡོད་ན་ཨ་ཉེ་ག་རེ་ཡོད་ལས་ག་རེ་ཡོད་ཕ་སྐད་ཆ་དྲིས་ཡོད་མི་ཤེས། ཤིན་ཡ་སི་བྱིང་མེད། ད་དེར་ཁེ་སྤུག་པུར་ག་མི་འདུག་ཙེམ་ཙེམ་ཁྱེད་རང་ཚོ། དེར་ཁེ་བརྩེ་དུང་ལ་སྐྱོང་མེད་ལངས་ཤ་ད། དར་ཁེ་བརྩེ་དུང་སྐྱོང་མེད་ལ་ཤ་དར་ཁེ་ག་ཡ་ར་དེ་དེ་རི་ཤ་དེ། དེ་ཡོད་འགྱོ་འདི་ད། པ་ལི་ཆེན་པོ་ཡོད་འགྱོ་འདི། ཉི་དེ་ཏུ་ཐའི་གཙང་ལ་ས་ཀྱེ་མ་མ་ལོང་ཀྱེ་ཧོ། ཉེ་ཏུ་གཙང་བཙོག་ཏུ་སེ་ཨ་ནི་འཛམ་བུ་གླིང་ཀུ་རེ་སྦོམ་ཚ་གཙང་ལོ་ཏུ་རུས་དེ་འོ་རེ་རྒྱག་རྩིས་མི་འདའ། ཡ་ངོ་འདྲི། ང་ཚོའི་སུ་ན་ནས་ཁ་ཚ་རྫོགས་པོ་བྱས་ནས་རྐུབ་གཙང་མ་བྱས་དེར་བ་ཁྱེར་ཁྱེར་ནང་བཞིན་མར་ད་དཀོན་མཆོག་འཛམ་བུ་གླིང་ཁོ་རུས་དེ་བ་རེད། རོགས་པོ་ད་གང་ག་ལོ་ཧང་གོར་སང་གོར་མཚམས་གཅོད་ས་དེ་ནི་འདྲེ་པོ་ཅན་ནང་རྒྱབ་ཅིག་བཤད་ཡ་ཡོད་ན་དཀོན་མཆོག་ཁྱམས་ས་ལས་དུས་ཙམ་པ་ཤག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 ་ལོ་གི་སྐོར་སྐད་ཅིག་ཁོའི་སྐོར་རམ་འདུག་སྐོར་ང་དང་མཉམ་དུ་འགྲོ་དུས་ཙམ་པ་མི་ང་ལྟེ་བ་ཡ་གུ་བྱས་དེ་ང་ནི་བི་ག་བི་ཇུར་ཏེ་བྱས་དེ། ཨ་བི་ཇུ་གའི་ར་ཞིབ་ཅིན་དེ་མ་སིབ་ཅེ་ཨ་ལོ་དུས་ཙམ་པ་བ་བ་ཡི་སི་དུས་ཙམ་པ་འགྲིག་སི་ལོ་ར། ཧང་གོར་སང་འགྲོ་རེ་དཀོན་མཆོག་ཁོང་སི་ཏུ་ཡེ། ཁྱེར་སྤྲུལ་ཁག་པ་རྒྱབ་ཅི་དུ་ད་ང་ཁྱེར་རའི་རོགས་པོ་ཅེ་ཧྲོ་ཅི་ད་སོ་རེ་སྐྱག་རྩི་སྐོར་མི་འདའ། ཨ་ཡོ་དྲི་བ་ན་ལ་འོན་འདྲ་ལ་ཡ་དེ། སི་ཤིང་ཀུ་ཤུ་ཨ་ཐོང་ལེ་ཡི་དེ་ལ། ཏོ་ལེ་སི་ཤུ་ཏོ་ཐ་ག་རེ། སོ་སོ་ལབ་མེད་ད་ཅི་རོ་ཡོད་འགྱོ་དེ་ལབ། ཉི་ཅི་དུང་ཧྲི་མ། སོ་སོ་ཡ་ལབ་མེད་ནི་ཅི་རོ་ཡོད་འགྱོ་དེ་ལབ་ཡིན་ཅེ། ཚེ་རིང་ཡོན་ཏན་ཧྲོ་ཤང་སོ་ལ་ཡུལ་ཡིན་ས་འོང་། ཚེ་རིང་ཡོན་ཏན་ཧྲོ་ཞང་ཡོན་གཉིས་ས་འོང་སྐད་དེ་དེ་ཡོད་ཤི་ཁོ་དེ་མོ་གྲོ་མོ་ཡོད་ཤི་ལབ་བྱུང་། 不可能 ས་ཁོ་ནི་ངའི་ཏུ་ལ་གོང་ཚད་ར་རྒྱ་གཏམ་གྱི་བང་འགྲུ་ནི། རྒྱ་མོ་སྐད་འོང་ཉེ་མ་ནས་གོང་ཚད་རྒྱབ་ཉན་ཕྱུག་པོ་ཆགས་སུ་སྐྱག་རྩི་མི་འདའ། ཁོ་དགའ་རོགས་སྲེག་པང་སུ་འདྲ་འདི་ཚེ་དེ་མེན་རྒྱུ་ཀྱང་མེན་རྒྱུ་རྒྱབ་ཅེ་དེ། ཨ་བྱས་ཙང་མི་སུ་ཡིན་ན་དཀོན་མཆོག་བེད་ཀ་ལ་མི་སྤྱང་པོ་དུང་བ་མི་དགའ་རོགས་ར་འགྲིག་ཅེ་དུ་བ། པའོ་གསར་པ་ར་འདི་དང་ཧྲོའུ་ཇི་གསར་པ་ར་འདི་དང་རྒྱབ་ཇི་གླིང་གི་དུང་བ་ང་ཚོ་འདི་མར་བ། བྱས་ཙང་ད་འདི་གཞི་ནས་ཡ་དཀའ་ལས་རྒྱབ་ཡ་དུས་ཚོད་ཤི་ལེ་གོར་སྐྱེ་ཧ་གོ་སོང་ངས་ཧོ། ཁྱེད་རང་ནི་ག་རེ་དེ་ཉེ་དེ་གོང་ཚད་ར་རྒྱབ་ད་མི་སྐྱོ། འོ་ཆིང་ཉི་ཧ་ཅེའུ་ས་ད་བེ་ཇུ་མེན་ཧྥེ་དེ་གཏོང་གི་མེད་ཅེ་ཀུ་ཆི་ཆིང་ད་མི་ལ་ད་ད་རོགས་པོ་ད་འདི་གྲོགས་མོ་གྲོགས་པོ་གྲོགས་མོ་མདོ་ཆིང་ཅེ་ཏུང་ནེ་ལེ་བློ་བདེ་པ་ར་ཞིག་འདུག་ཁོ་ཚོས་ཆིང་ག་ཅེ་ནེ་ལེ་མི་སྐྱིད་པ་ར་ཞིག་འདུག་སོ་སོའི་བེ་ཇུ་དེ་ཆིང་ག་ཅེ་ཏག་ཏག་ཁོར་དེ་མ་རེད་ད་འདི་ཅིག་ག་ད་ཅིག་ཚ་གི་རེད་ག་རེ་ཚ་ན། ཅིག་ཚ་རྒྱུ་ཡིན་པ་བསྟན་གྱི་རེད་བ་ལས་བེ་ཇུ་རྒྱག་རྩལ་བལྟས་ཅེ་ཉེ་མོ་ལྟར་མི་ལྟོས་གསང་པ་ཅིག་བོར་བ། ད་ ཏག་ཏག་སྐོར་དེ་མ་རེད། དེ་ནས་རྩ་ཨ་ཅག་ལགས་སྒྲོམ་ད་གད་མོ་སྐྱོ་ཤོར་སོང་དགོང་དག་རེད་བ། ད་མོ་གཅིག་མི་བལྟས་བྱས་གཅིག་དབུས་ར་འདུག་བསམ་ན་འདི་ས་ག་ཅི་རེད་སྤྲོ། ང་གཉིས་གོ་གོ་ས་ག་ག་རེ་གའོ་རོ་ས་ག་ཡང་མིན་ན་སོ་སོ་ག་རེ་ཟ་ཡ་དགའ་པོ་ཡོད་ངས་བལྟས་ས་ག་ཅི་རེད་བ། གཅིག་དབུས་མི་འདུག་བསམ་པ་ཡིན་ན་འོ་འདི་ད་འདི་ལན་གྲུ་བླ་མས་བལྟས་བྱས་ད་ནས་ལེ་ལེ་ཡག་གི་དྲེག་རེད་སྐྱག་རྫུན་མི་འདའ། ཁ་ཤས་ནི་བོད་ཐུག་ལེགས་མེད་དེ་ད་འདི། བོད་ཐུག་ལེགས་མེད་སུ་འདྲ་འདྲེ་ད་འདི་དུ་བ་ཞོ་འདྲ་ར་འདྲེ་དེ་ད་ལོ་གེ་དལ་བ་ས་ཡ་དངོས་གནས། རྩེད་མོ་རྩེད་མོ་ད་ཁྱེད་རང་ཚོ་ཡ་开玩笑的ཡང་རྩེད་མོ་རྩེ་ཡོད་ད་不要当真། རྩེད་མོ་རྩེ་ཡོད་就是逗你们一笑啊，逗你们一笑，不要当真啊。ཡང་ཁ་ཤས་འདི་ན་དུ་བ་བེད་ག་ལ་当真རྒྱབ་ཅིག་བྱས་དུན་དུན་དུ་བ་རྩིས་སི་ཤིང་སྐྱོང་མེད་ལ་ཉིན་དུ་ཀུན་རང་ཞེས་ཤིག་གི་དཀོན་མཆོག་ནས་ཉོས། 我睡不着。ས་སི་ཤིང་ན་འོན་ཏེ་ཀུན་དོ་དཀོན་མཆོག་སོ་སོས་ང་ཡ་སྐད་ཞིག་རྒྱབ་རོགས་ཞིག་ད་སྐུ་མཁྱེན། རྩ་སྐད་ཞིག་རྒྱབ་རོགས་ཞིག་ད། ངས་སོ་སོ་སྒོར་མོ་500་ར་ཞིག་སྟེར་གོ། ག་སི་ཞིག་ད་འོན་ཏེ་ས་ང་ཡ་འོ། ང་མི་མཚན་གྱི་ང་ནི་འདིར་བ། 熬夜བཏང་ས་འདིར་བ་མཚན་གྱི་གཉིད་ཞིབ་ཅིང་དེ་ཁུག་མར་བ་མི། ཨ་ལས་གཉིད་ཁུག་པ་དཀའ་ལས་རྒྱབ་ཅིག་འདུག་བ་འོ་དེ་手机ལས་ཧྲོ་ཨ་ཅེ་དེ་ཡོད་ནམ་རྒྱུན་ནས་རྐྱང་ལ་ཤོར་འདུག་བ། ཨ་ནི། ད་ག་སི་ཤིང་ཞིག་ལས་སུ་ག་ར་ཕྱིན་ན་བསམ་བྱུང་། གར་ས་མཚམས་གཅོད་ལ་ས་སྐུ་ཤ་དབང་ཧའོ་སྐྱོ་བས་ནི། ང་ལིག་པ་ལང་ཅེ་ཤི་འགྲོ། ཁོར་ཆི་གི་ད་ང་ན་ཚ་ཁོར་བཏང་གི་ད། ཨ་ཅེ་ནི་ཞོལ་མེད། ང་ནི་ཀུང་ཏི་ག་ད་བ་ཡོད། ཨ་ནི་གར་ས་ལིག་ཀྲུ་རྒྱབ་ཅེ་སྐད་ཆེན་པོ་རྒྱབ་པ་ལ་ནི། ཞོག་ཏུ་བ་པའི་ཡོན་ཀུང་རེད་ས་ད་ག་ད་ཨ་བོ་ར་འདྲ་ཡོད་འདྲ། ཨ་བོ་ར་འདྲ་ཡོད་འདྲ་སྐད་རྒྱབ་ཡ་མི་འདུག་ས། སྐུ་མཁྱེན་ང་ཨར་ཇི་བརྒྱུད་ཅེ་སྐད་ཅིག་ཉན་གི་ཡིན་སོ་སོའི་རྩ་སྐད་ཞིག་རྒྱབ་ད་ངས་སོ་སོ་སྒོར་མོ་500་སྟེར་གོ། ད་སྐད་ཁྱེར་ཉོག་ཏུ་བས་ལབ། 真的假的ས་ཡ་དངོས་གནས་ཁོ་ར། ཨ་ནི་ང་ནི་ཧང་ལར་བསམ་པས་སུ་འདྲ་ཁྱེད་ག་སུ་ཡོད་ལབ་ང་ནི་བེད་གཉིས་ཅོག་ད་ཡ་དང་བས་སུ་འདྲ་བྱས། ག་སུ་ཡོད་བྱས་པས་ནི། ང་ཤི་འགྲོ་སྐོར་ཅིག་ཡིན་ས་ད་བེད་ན་ཚ་སྐོར་བཏང་གི་ས་གཅིག་སོ་སོ་བེད་དེ་直播间ནང་ཕར་ལྟ་དུས་ཙམ་པ། བང་བ་ར་ཅིག་ཤང་ཤང་ར་ཅིག་ངར་ཏོག་ཁ་བ་ཞེ་པོ་ཅིག་མཐོང་གི་ས་ད། ཅིག་སྐད་ཞེབ་ད་ས། དཀོན་མཆོག་དང་པོ་སྤྱོད་པ་ངན་པ་རྩེ་གྲོགས་བྱས་དཀོན་མཆོག་ཨ་ལས་ཀྱང་དངུལ་དུ་ཚུར་བསྐུར་ཞིག་ལབ་བྱས། ལབ་དགོས་བསམ་བྱུང་། ཡང་བསམ་བློ་བཏང་བྱས། ཏེ་ཀི་གི་ཝང་པའོ་ཆེན་མོ་གི་བསམ་དེ་འདྲ་བྱས་ན། 哇塞，感谢闺蜜啦，感谢弟姐姐。ཨ་འདྲ་བྱས་ན་ཏེ་ཀི་གི་ཝང་པའོ་ཆེན་མོ་གི་བསམ་ཤེས་ཤེས་ཡ། ཨ་ནི་ཡང་འདི་བྱེད་ནུས་མི་བྱུང་། སྐྱག་པ་སྐྱག་ཤི་རོ་ཅིག་དུན་སྐད་དེ་ཞོག་སྐད་ཨ་ཅག་ཁ་ལག་བཟོ་ཉེ་དུ་ཚོ་ལུག་ཤི་ལོ་ད་སྐྱར་ཤི་རོ་སྐོར་ཅིག་དུན། སྐྱ་ང་ཡ་སི་ཤི་ཀུ་མི་ཡོ་ཨ་ལེ། དཀོན་མཆོག་ད་ཐེངས་མ་ཅིན་གར་ས་མགོ་པུས་དུ་ཡང་། ག་ཅི་ཡོད་ས། ག་ཅི་ཡོད་ཅེས་པས་ནི། དེ་དེ་ཡོད་ལ། 有什么需要吗། ད་ནམ་རྒྱུན་ཅ་ལག་བཙོང་གི་ཡོད་རེད་པ་མི། ཁ་ཤས་ཡི་གེ་མ་ཤེས་ན་འོ་དེ་གི་རི་ཡིན་ན་ནས་ཉོ་གི་རེད། ཅ་ལག་དགོས་ཡོད་པས་བྱས་ཡོད། ཅ་ལག་དགོས་ཡོད་ས་微信དེ་ཡ་གཅིག་ཅོ་ད་ས། ཡོ་ཡོ་ས་ག་བྱས་པས། 微信ར་དེ་ཡ་ཅག་ག་བྱས་པས། 微信ར་དེ་ཡ་ཅག་ག་བྱས་བྱས་མི་ད་ང་ནི་དངོས་གནས་སྐོར་ད་རེས་ཚོང་ར་ཞིག་འགྲོ་ཉེ་རེད་ཤག་བསམ་བྱུང་། ཚོང་ར་ཞིག་འགྲོ་ཉེ་རེད་ཤག་བསམ་བྱུང་། ག་ཚོད་དགོས་ཡོད་ས་བྱས་པས། ཏན་ཙི་10་དགོས་ཡོད་ས་ཝེ། ད་མི། ད་ཁ་ཁུ་ར་ལས་ཤ་བསམ་བྱུང་ཡ་གཅིག་བཅའ་བས་ནི། ད་ནམ་རྒྱུན་直播间ན་解释བྱས་དེ་གི་ཁོས་ང་ཆ་ཚང་གཅིག་བྱེད་ཆུག་རེད། སོ་སོའི་ཅ་ལག་དེ་ཡ་ཕན་ཐོགས་ག་རོགས་རེད། སྐུ་མཁྱེན་ང་私信ན་ཅིག་ལབ་དང་གོ། ང་ཧ་གོ་མེད་ས། ཨ་ནི་གད་མོ་ཁྲག་རུ་འགྲོ་གི་རེད་ས་བྱས་དུས་ཚོད་རྒྱུན་རིང་འགྲོ་གི་རེད་ས་བྱས་རྒྱབ་ཅིག་ལག་པ་བྱས་ཉེ་གོ་ཡ། འོ་འདི་རེད་ས་བྱས་ཨ་ལས་ཡོ་ཡོ་ས་བྱས། སོ་སོ་གཏོང་གི་ཡོད་པས་ས། སོ་སོ་གཏོང་གི་ཡོད་པས་ས། གཏོང་གི་ཡོད་ས་བྱས་མི། ཨ་ནི་前后对比照བསྐུར་ད་ས། ག་རེ་前后对比照བསྐུར་རེད་བྱས་པས། སོ་སོ་མ་བཏུང་པའི་གོང་གི素颜照ད། བཏུང་ཚར་མགྱོགས་素颜照བསྐུར་ས། ད་དཀོན་མཆོག་ང་ཡང་ཨ་ཚོང་རྒྱག་དགོས་ར་ཡ་དེ་ཚད་ག་འགྲོ་རྒྱུར་བྱས་དེ་ནས་མ། འདི་ཚད་དང་མ་ཚད་དཀོན་མཆོག་ཁོ་ར་ཉེ་མ་གི་མི་དེ་素颜照ས་དེ་རྒྱབ་ཡ་གབ་ཞིག་ར་མེད། ཅག་ ཚད་ཁ་བྱས་ཏའོ་ཡིན་ན་ད་ཅིག་ཐ་ཧྲོ་ལྟོས་ས་ཨ་མི་ཚད་རོང་། དེ་ནས་ཡང་ཚད་ཁ་ཅིག་བྱས་དཀོན་མཆོག་ཚད་བྱས། དེ་ཡང་ཏག་ཏག་སྐོར་ཉི་མ་ཝེ་ལོག་གི་ས་འདི་ད་ང་གི་ཉེ་ཚབ་ཀྱི་འོ་རེད་ནམ་རྒྱུན་ནས་འདི་བྱས་གབ་རྒྱབ་ཅི་ཡོད་ཁོང་ཚོ་ཧྲི་བིན་ཕའི། ཝེ་ལོག་གི་ས་འདི་བཟོས་འོ་བསམ། བེ་ལོག་གོ་རུས་དེ་འོར་ད་ངའི་ཧྲའོ་ཇི་འདི་ན་སུ་ཚད་སྐོར། ཨ་མོ་ག་རེ་ད་ཡང་གོམ་ང་ཟའོ་ཤ་དཀོན་མཆོག་སུ་རེད། 谁有我的二维码，谁在给我扫钱？这个恩是谁？这个恩，这个恩是谁？ དཀོན་མཆོག་ང་དངུལ་གོ་ཤི་ན་ཟ་འོང་དོ་དེ། မ扫二维，不要给我扫钱啊！不要怎么那个扫钱。人气表 རེ་ཙི་རེ་ཙི་ཡོད་ད་ས། 对对对对对。 ཨ་ནི་མི་དཀོན་མཆོག་ཧྲི་འོ་ས་ད་ས་མ་ཡོད་འོང་ཁྱེད་རང་ཚོ་ཡིད་ཆེས་མི་འདུག་ཨ་ནི་འོ་དེ་ནས་མི་སྐུ་ག་ཆེན་པ། ཁོ་ང་རྒྱ་རེ་སྐྱབས་ཤིག་རྒྱ་རེ་སྐྱབས་ཤིག་རྒྱ་རེ་སྐྱབས་ཤིག་དཀོན་མཆོག་ང་ནི་ང་རེ་ག་ར་ནོམ་ན་བསམ་བྱུང་། རྒྱ་རེ་སྐོར་རྒྱབ་ཅིག་གི་གར་བྱས་སོང་བྱས་པས་ནི། ཁྱོར་མེད་འདྲེ་པོ་ཅན་ན་མེད་དཀར་སུ་མེད་དཀོན་མཆོག་སྐོར་གཏེར་སུ་ས་སུ་མེད། ག་རེ་ཁེ་རེ་སུ་ཡིན་སྤྲོ་མེད་ང་ཚོའི་གྱང་ཁར་བྱ་ས་མ་གོས་ཁོང་འདྲར་བྱ་ཡག་མེད་སྤུ་གོ་ཞེ་ན་གུ་ཡ་སུ་འདྲ་ར་སུ་མེད་སུ་ཁོང་ང་རྒྱ་རེ་སྐོར་ཅག་རྒྱབ་ང་ནི་ཁོང་ཁྲོ་འབར་སྐོར་ཡོང་གི་དཀོན་མཆོག་དེ་གི་ཅི་ལ་ཉུང་ཡིན་ལ། ད་དེ་བ་ལས་ཚོང་མ་རྒྱབ་ད་མགོ་ང་ར་ལས་ཚོང་རྒྱབ་རྒྱུ་ཡིན་སུ་སུ། ད་འདི་ངའི་ཅི་ལ་ད་རྫོགས་ལོ་30་ཐམ་པ་ལས་བྱེད་དུ་བ་སེར་པོ་ར་བཙོང་བྱེད་དེ་འཚམ་པོ་མི་འདུག་མགོ། འཇོན་པོ་ཡོད་ན་སུ་སུའི་ལིག་པུ་དེ་ཚོ་ཕའི་བྱེད་བཙོང་དགོས་རེད་ཕ་པོ་ཟིན་དེ། སུ་སུའི་པ་ལི་འདི་ཕ་པོ་ཟིན་དེ་ཕའི་བྱེད་བཙོང་དགོས་རེད་ཨ་ཉོ་ཉན་ཡོད་རེད། དཀོན་མཆོག་ཁོང་ཁྲོས་ཤི་ག་སྐོར་ཡོང་གི། ད་དེ་ནས་ཡང་ང་གཅིག་ཡོད་ད་ཡང་། འདི་རེད། ཤོ་ཡུག་བྱས་ལེའོ་ཐན་བྱས་བྱས་པ། འོ་འདུག་སེ་རེད། ཤོ་ཡུག་ལེའོ་ཐན་བྱས། ཨ་མོ་ལྟ་བས་ག་རེ་རྒྱ་བ་མ་ནི་དངུལ་སྐོར་ཞེ་ན་ཟ་འོང་དོ། 喂，别给我扫，谁在给我扫钱？明天喝茶，是你吗？是你给我扫的吗？这个是谁？这个头像是谁？这个恩是谁？这个是谁，家人们？这个是谁？他一直在给我扫钱。 འདི་སུ་རེད། 榜一，真的吗？ ཨ་ལས་འོར་ཞང་ངན་སྐྱེལ་ཞེས་ང་རའི་སྙེ་མ་བྱས་ན་ཡོད་འདི་རེད་བསམ་གྱི། རྒྱབ་པ་ཅི་ཟེར་དཀོན་མཆོག་རྒྱབ་ཟེར་བྱུང་། ལའོ་ཤང་རེད་ཤག་ལའོ་ཤང་། སྟབས་ཡག་ང་ནི་སྙེ་མ་ང་རའི་ལྟེའུ་སྙིང་པོ་འདིར་བསམ་རྒྱབ་ཅི་ཞེས་དཀོན་མཆོག་ཁོ་ཆབ་མདོ་དེ་མི་སྙེ་མ་ང་ཡ་འོན་ཏེ་ཞིག་ཟའོ་ཉུ་ཡི་ད། སྒོར་མོ་5200་རེ་ཟའོ་ཉུ་ཡོད་སྐྱག་རྩིས་འཁོར་མི། ཨ་ནི་བྱས་ཙང་རྒྱབ་ཅི་ཞེས་ད་རེས་ཡང་དཀོན་མཆོག་དགའ་རོགས་སྙིང་པོ་ལོ་ཡོད་ཟིག་ཞིག་བསམ་བྱས། སྙིང་ཞིག་ད་འུ་ཐུང་ན་ས། ཐེངས་དང་པོ་ཟའོ་དུས་དུ་ན་བ་སི་མ་བྱུང་། ཤ་སི་བའོ་བའོ་ལ། 好马不吃回头草 སོགས་ང་དཀོན་མཆོག་前任 སུ་གང་ཞིག་ད་ཧྥུ་ཧོ་སྐོར་རྐང་གཅིག་བླུག་མྱོང་མེད། ག་པ་བྱས་ནི་བྱས་པ་རང་རེད་དཀོན་མཆོག་ཇི་ཅིམ་སྐོར་ར་བྱས་ཕྱིན། 缘分 རྫོགས་ནི་ངས་དཀོན་མཆོག་ལེགས་སུ་གཡུག་བཞག་ཡོད། སྐྱག་རྫུན་མིན་ད། དགའ་རོགས་དང་པོ་དེ་ད་ད་ཧྥུ་ཧོ་སི་ནས་ལས་ད་完全没有分嘛། ང་གཉིས་གཉིས་确实 ད་འདི། ད་ངའི་初恋 དང་ང་རྒྱུན་རིང་ཤོས་ད་མེད་འགྲོ། གཞན་དག་གང་ལོ་གཅིག་ཙམ་ལོ་གཅིག་ཙམ། འདྲ་རྐྱང་ཤག་ལོ་གཅིག་དང་ལོ་གཅིག་ཙམ་ངས་ཁྱེད་རང་ཚོ་མདོ་གཅིག་བཤད་དགོས་པས། ངས་སྲེག་པང་གཅིག་དང་དམ་པ་ཡིན། སྲེག་པང་དུ་ཁོ་སྐྱ་རེ་ཚབ་བྱས་མིའི་མདུན་ལ་གཡོ་སྒྱུ་ཚབ་བྱས་ཁྲམ་པ་ཚབ་བྱས་ཁོ་རེ་རྒྱ་པ་ཅིག་ཡོད་ཟེར་ཉེ་ཅོ་རེད། ཁ་སི་མཚན་གྱིས་དེ་ང་ཁོ་ཐོག་ཡིན་ཧྲ་བྱུང་བ། སྐྱོ་མདོག་ཁ་རྒྱབ་ཅིག་བལྟས་ཤག་ཁོང་ཚོ། བི་ཇུ་ར་ཤི་ཏུང་། ང་ས་ཆ་དཔེ་དེ་ངའི་མིང་ལ་འོ་དེ་ཟེར་གི་ཡོད། ཨ་ནི་ང་ས་ཆ་དེ་འདྲ་དེ་འདྲ་བྱས་པ་རེད། ང་ས་ཆ་ད་དཔེ་དེ་ག་ལ་འཛམ་བུ་གླིང་ག་ལ་གར་ས་བཟའ་ཚང་ཚང་མ་ལོ་ཕར་ཚུར་སྙིང་གཏད་ཡ་ཡོད་པའི་སྨོན་ལམ་རྒྱག་པ་ཡིན་ན་རྒྱབ་ཅིག་ལབ་བྱས་བསྡད་དོ། ང་ནི་རྒྱབ་ཅིག་སྐོར་དགའ་ཆུ་དཀོན་མཆོག་སེམས་གཏིང་ནས་དགའ་བྱུང་བ། 看到他过得这么惨，我操，心里那叫一个得劲，真的发誓。给你扫20，二维码发给我呢，姐呀。ངའི་ཀོའི་མི་གི་དཀོན་མཆོག་ཤ་སྟུ་ནས་མ། 绝对是角度 ས་ད་རྒན་མ་ལོང་ཀུ་角度 ཁ་ར་ཤ་ངའི་ཙུ་གུ་ཤོ་ཤི་མི། 角度 སུ་འདྲ་འདི་ཡིན་པ་ཆ་ཤ་སུ་ནས་ལ་我觉得 ད་གི་འདི་སོ་རེད། 他这辈子 མ་རང་མི་ཧྥུ་ཆི་ཚབ་འདུག་དངོས་གནས་འདུག་སྔོན་མ་མི་སྐྱིད་པོ་བྱས་སུ་རྒྱགས་པ་བྱས་སུ་ན་དུས་མི་རོགས་པོ་བྱས་སུ་ད་这有结果，我们不参与。 ག་རེ་ཟེར་སོང་ན་ང་རང་ཚོ་དངུལ་སུ་འདྲ་འདི་དེ་དུས་ནས་དང་པོ་ནས་ག་རེ་བྱས་རེད་ཟེར་སོང་ན་就想着 མི་མི་དེ་ཡག་པོ་ར་བྱུང་རོགས་བྱས་ན་བསམ་པར་བ། ད་དེ་ཁོ་རས་སྒུག་སུ་བེད་སྤྱོད་བཏང་མེད་འཇོག་མ་རེད། 是他自己的事情，真的实话。 ཁོ་རང་སོ་སོའི་ལས་ཀ་རེད་ད། ཨ་ནི་因果 ས་ཆེམ་འདུག་བས་མོ་རང་སོ་སོའི་ཁྱི་འགྲོ་རུ་བ། 不要去管别人的事情，也不要去说人家怎么怎么了，怎么怎么了 ལབ་མ་རེད་ཁོ་དེ། ཁོ་ཤི་དུས་ཙམ་པ་ཁོ་རས་ཁྱི་འགྲོ་རེད་སྐྱག་རྫུན་མིན་ད། 小度老婆们，小度老婆们 ག་ས་ཆོག་གོ། ཡ་སྐྱག་རྫུན་མིན་ད་མི་ཁྱེར་ཏེ་ཚ་བྱས་ནི་ག་རེ་ཟེར་ཡོད་དེ་ཡ། ཡང་དང་པོ་ནས་མ་དེ་ད་དག་རོ་ངས་ཟེར་གི་འདུག 不要去掺和别人的姻缘。 མི་ལ་འདི་བྱེད་མ་རེད་སོང་། མི་ལ་འདུག་པ་སྙིང་རྗེ་མ་བྱེད་སོང་། 说得好，这句话我杀个小星星 ས་ཅིག་ཧོ། མི་ལ་སྙིང་རྗེ་བྱེད་མ་རེད། སོ་སོ་ལྟོས་སྔོན་མ་སྐྱིད་རྒྱག་གང་བྱས་སོང་ཁྱེད་རང་ཚོ་མ་དེ་ཟིན་དེ་རེད། ཨ་ལས་跟风 རྒྱབ་ཅིག་བྱས་དགའ་པོ་འོར་བ་དེ་ཚ་ན། 就不要去管他做什么事情， དཀོན་མཆོག་ཟེར་ཡོད། 小度老红薯，小度老红。 ད་ག་སུས་སྐད། ཁྱེད་རའི་普通话 སྐོར་ཆེན་ཧྥེ་ཅེ་ང་དེ་གུ་ཡུ་སྐོར་ཁོ་གི། ཨ་ཡི་སི་ར་ཆེ་ང་ཁོའི་ཨ་ཅི་རེ་སི་ག་ཅིག་མེད་འགྲོ་ཡིན་སྐད་ག་ཅི་ག། ངས་ཏུར་གོན་ཆ་རེ་སྐྱེབ་བྱ་འདུག་སྐད། ག་ཅི་སྐོར་ཁོ། ཏུར་གོན་ཆ་སྐྱེབ་འདུག་གར་ང་ཁྱོ་ག་ར་ཏོ་ག་ཅེ་སོང་ད། ཙི། ངས་ཇའོ་ཏུ་མོ་སྐྱེ་ཤང་ག་ལག་ངའི་མག་པ་ཡིན་ནི་ལས་ཁྱེར་ད་ཇུས་ཏོ་མར་སྐྱེ། ཧ་གོ་སོང་ད། གྲོང་པའི་སྤོབས་པ་ས་ངའི་ང་གྲོང་པའི་སྤོབས་པ་ས་ན་མ་ཕྱིན་ནས་རྒྱ་རེ་གི་ཉེ་འོ་མར་ད། ད་འདི་ཀྲང་ད་ཅིག་གེ་གེ་ཇོ་མ་ར། ཨེ་ཙི་ལ། སྐོར་དེ་ན་དེ་ཡ་རྒྱ་ཅིག་ཧ་གོ་ཡུལ་དོན་དོ་ར་ཅིག་རྒྱ་ཅིག་ལག་པ་ཅིག་འོ་དེ་ཡི་གེ་དེ་ཡའོ་ཅེ་རྒྱབ་མ་ཤེས་ཅེ་ཨ་ལས་ཉེ་མ་ལ་བཀྲ་རྒྱུགས་སུ་རྐྱང་ད་ནི་རི་ག་བང་གུ་ཨོ་རི་གྲོང་པའི་མོ་གྲོམ་ད་གཡོ་ཁུལ་ཅེ་ཅེ་སྤང་སྐྱོ་རྐྱང་རྒྱབ་ཅེ་དེ་ར། ཨ་ད་འདི་དེ་ནས་ཡ་ཡི་གེ་དེ་ཡའོ་ཅེ་རྒྱབ་མ་ཤེས་ཅེ་མི་ལབ་ཉི་དེ་དུས་ཙམ་པ་འོང་། 豆豆小豆老黄的 ད་ས་ས་ཅིག་རེད་གོ། ཉི་མ་ལ་བཀྲ་རྒྱུགས་སུ་དུས་ད་དུས་ཙམ་པ་དྲུག་མ་རེད་ལེ། རྐྱང་ད་ནི་རི་ག་བང་གུ་ཨོ་རི་ཚུད་གྲོང་པའི་མོ་གྲོམ་ད་ཨོ་སྐྱེ་དུ་བ་གཡོ་ཁུལ་ཅེ་ཅེ་དེ་ཅེ་དེ་དུ་བ། བང་གུ་རང་ཚུད་ད་ར་ཚུད་འོང་བུ། ཨ་དེར་པི་ཡེ་ཅི་དུས་ཙམ་པ་བྲེ་ཤའོ་ལས་བྲོ་ཡ་མ་རབ་ཅེ་ཡི་གེ་དེ་ཡའོ་ཅེ་རྒྱབ་མ་ཤེས་ཅེ་འོང་། ད་དེའི་སྐོར་མ་ཤོད། དེ་བ་ཇུས་གཏོགས་མ་བྱེད་དེ་ལས་པ་ལིའི་སྐོར་ཤོད། ཡོ་ཡོང་། ད་ཧ་གོམ་ཅོ་སྐྱ་ལབ་མི་ཡོང་། དེ་ང་ཚོའི་གྲོང་པའི་སྤོ་བྱམས་པས་ཟར་དང་དཀོན་མཆོག་སྤོ་བྱམས་པ་རྟག་པ་རེ་ཞིག་ཡ་མ་གཏན་དུ་བྲོས་ག་སུན་ཙི་སུན་ཉུས་སྐྱེ་ག་ཕྱིན་ནས་ལས་སྐྱེ་ཤིང་རྟ་ཁྱེར་ལས་ཡག་བསྡད་དོ། མིའི་ཇུས་གཏོགས་མ་བྱེད་ས་སོ་སོའི་ལས་ཀ་བྱེད་ས་སྐད་ཧ་གོ་སོང་ངས། ད་ཇུས་གཏོགས་བྱེད་མི་འོང་། མི་བཟང་པོའི་ཁ་ལས་ལས་ཉན་གོ་རེད་བ་ཡང་ཁོ་ཚོ། ཡང་ད་འདི་གང་ག་ལོ་ལ་ཕན་འདོད་རྒྱབ་གི་དེ་ཏག་ཏག་མི་སུ་སྐད་ཆ་ཡག་པོ་བཤད་ཉན་དེ་ཚོའི་ཁ་ལས་ལས་ཉན་གོ་ད། ཏུ་སྐད་ས་ཉི་ཏི་ཏུ་ཡི་ཏི་ད་ཁའི་མ་ས་འོང་། ཆ་ལ་ལེང་པང་བཟོས་རྗེས་ཁྱེད་རང་ལྟེ་གོ་བསམ་ཆུ་སྐྱེས་སྤང་ཕྲུག་ཧོ། ད་བ་ད་ད་ད་ང་དཀོན་མཆོག་ཁུར། ཀོ། མི་སྟེང་ལམ་སང་མི་སྟེང་། ཆེ་ཆུང་ཡོད་མེད་ལམ་སང་མི་སྟེང་གི། འོ་མ་ཧྲང་གེ་ཉི་ཁ། 真的། ང་སེམས་བཟང་པོ་རེད་པ། ང་ནི་སེམས་བཟང་པོ་བྱས་མི་འདས་སུ་བེད་ག་ལ་སྐད་ཆ་དྲི་ཡ་འདི་ད་ལན་རྒྱབ་ཡ་དགའ་པོ་བྱས། དེ། ངའི་ཏུ་འོ་དེ། ཏུ་ཆེ་ཆུང་འོ་འདེ་ར་ཅོ་རི་ནོར་བུ། ཕ་ཏེ་ར་ལིག་པ་པུ་ཡའོ་ཆེ་སྐྱེམ་འདུག་གར་ཆི་ཉན་པ་ད། དུ་འདོ་ཐོ་མ་ར་ཤི་ལུ་ཁྱེད་ན་འདི་ཡ། གར་ཆི་ཉན་པ་ད། ཏུ་ཆེ་ཆུང་ཡོ་ཏུ་ཆེ་ཆུང་ཡོ། ངས་དུས་ན་ཡ་ཛུས་ཅེ་མང་རྒྱ་ཡང་རྒྱ་མ་ཅིག་སྐྱེ་འོ་བསམ་བྱུང་ཨ། ཨ་འདྲེ་ར་ཇུ་ཡོར་དེ་ཨ་འདྲེ་ར་ཇུ་ཡོར་རེ་འོང་། འོ་དེ་འདྲེ་ར་ཇུ་ཡོར་ད། འོ་འདི་ར་བཅོས་རེད་པ་སངས་ལགས། ལོ་22། ཕར་བལྟས་ནི་འདི་བེད་དེ་ག་ལ་སྐྱེ་འགྲོ་འདས་སུ་འདྲ་ཏོ། མ་ཨ་མའི་རྐུབ་ནས་དོན་འགྲོ་འདས་སུ་འདྲ་ཞིག་དུང་དོ་བེད་དེ་ག་ལ་མིའི་དེ་ཆེ་ལོས་ཡོད་ཆེ་ལོས་ཡོད། ལོ་ཆུང་ཆུང་འདི་ནས་ད་ཚ་ཚ་ཤག་སོ་སོ། ཕན་ཐོགས་ཡ་དེ་མི་འདུག་ད། བཀྲ་ཤིས་ཀྱི་མི་ཞིག་བསྟན་ད་ས། བཀྲ་ཤིས་ཀྱི་མི་ཞིག་བསྟན་ད་ས། བཀྲ་ཤིས་ནི་དཀོན་མཆོག་ཁོ་ར་ད་འདི་རེད་ཤག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་ཐར་བར་ཤོག་སི་ག་ཅེ་ཏུ་ད་དེ། ཐའུ་ཤང་ནས་ཅེ་ཙོ་ཕིང་ནས་ཅེ་དཀོན་མཆོག་སྐྱག་རྫི་མི་འདའ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གནས་ལས་ཐར་བར་ཤོག་སི་ལབ་ཅེ་མི་གྲོང་པའི། གྲོང་པའི་ཨ་ཅེ་ཏུ་ད་ཤུང་ཏི་ཨ་ཅེ་ཏུ་རྐུ་མ་རྒྱབ་ཉེ་དེ་ཚོ་དེབ་སྐྱེར་ཤག་ཐའུ་ཤང་ནས་ནི་གང་ག་ལོ་བླ་མ་ད་དཀོན་མཆོག་སྐོར་སྐྱག་རྫི་མི་འདའ་ང་ཚོའི། རྩ་བའི་བླ་མ་གང་ག་ལོ་དེ་ཐའུ་ཤང་ནི་ད་ཙོ་ཕིང་ན་མ་སྟོན། དྲི་བོ་ཅན་ན་མི་རྐུ་མི་དེ་ད་མི་རྐུ་མི་དེ་ད་སོང་། འདི་ཐའུ་ཤང་དུ་མ་ཅིག་བསྒྱུར་ཤོག་ཨ། ངས་ལབ་རྒྱུ་ཡིན། ཐའུ་ཤང་དུ་མ་ཅིག་བསྒྱུར་ཤོག་ཨ། སོ་སོ་དུ་བ་རྐུ་མི་དེ་འདྲ་ཟེར་དུས་ཙམ་པ། དཀོན་མཆོག་བཙོག་པོ་ཤོར་འགྲོ་ད་སྐྱག་རྫི་མི་འདའ། ཡང་ང་ཚོ་ཁ་བཙོག་པོ་བྱས་ནས་ལས་འདི་ཡོད་མགྱོགས་མི་རེད་པ། 看一下，看一下。 ད་ཁྱེད་རང་ཚོ་ནི་ག་རེ་ཁོ་དཀོན་མཆོག་ད་ཁྱེད་རང་ཚོ་ཡིན་ལེའུ་ར་བྱེད་ཡོད་པས་ངའི་དྲི་བོ་ཅན་ལ་ངས་མིག་བསྟན་སང་། དེང་གི་མིན་ཁྱེད་རང་ཚོ། དུར་དུར་འགྲོ་གི་བསྡད་ཀྱི་རེད་བསྟན་པར་བ། 我帅不帅 ཟེར། 帅的不帅帅 ཀྱེ་བཅོམ་ལྡན་འདས་ཀྱིས་བར་རྩིས་བཏང་རྒྱུ་སུ་འདྲ་འདུག་香蕉 འདི་སུ་འདྲ་འདུག་ཁྱེར། དོང་གོར། དེ་ཡོད་པས་ཅོ་ཤིའུ་ཉན་ས་ཁྱེད་རང་ངོ་ཤེས་ཀྱི་ཡོད་པས། ཨི་ཤིའུ་ཀ། ཏ་ཀི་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 ཏི་ཏ། ཨ་ཏ་ཏ་ར་ཏ་ས་ལྟད་མོ་འོ་དེ་ལྟ་མྱོང་ཡོད་པས། འོ་དེ་ན་ཅོ་ཤིའུ་ཉན་ས་ཉན་ཇོ་རེད། འོ་དེ་པར་ཁ་རེད་ཁྱེར། ཨི་ཤིའུ་ཀ་ཟེར་ཉན་དེ་འོ་དེ་ན་ཅོ་ཤིའུ་ཉན་ས་ཉན་ཇོ་རེད། འདུག་སེ་ཨོམ་འདུག་སེ་ཡ་སྐྱ་དེ་འགྱོ་ཆེ། ཨ་འདྲས་བྱེད་འགྱོ་ཇོ་རེད། པར་ཁ་རེད་ཁྱེར། 晚上吃黑色，对对对，哥，对对。 འོ་དེ་ད་གཅིག་པ་གཅིག་རྐྱང་རེད། 不知道，看一下 ད་མི་ཏིང་མི་འོང་ངའི་直播间 བཙོག་པོ་ཤོར་བ་ད་འདི། མི་ཐེངས་གཅིག་བསྟན་ནི་བྲིས་ཡོད་རེད། 好的，谢谢 ཟ། ཞོགས་ཀས་མམ་དང་དགོང་དག་ནག་པོ་འདི་ད་ཀི། ཧ་གོ་སོང་ངས། ཤིའུ་ཉན་ཀི་ད་ཁྱེར་པར་ཀི་རེད་ཤག་ཤིའུ་ཉན་ཟེར་ཉན་ཇོ་རེད། 毛都没长齐 ཟེར། 毛都没长齐 ཡོད་མ་རེད་ཅེས་དེ་ཚོའི་སུ་འདྲ་དེ་ཚོ་ད་ད་འདི་བེད་དེ་ག་ལ་སྐྱག་རྫི་མི་འདའ་བེད་དེ་ག་ལ་ལས་ཀ་ག་རེ་བྱས་ན་བྱེད་འོ་ཡོད་ཟེར་བའི་དུས་ཚོད་དུ་བ་རེད། མ་གཞི་སློབ་སྦྱོང་བྱ་དུས་ཚོད་ཀྱི་空腹喝美式个。不看的话，看一下你的肚子。 ཨ་ལས་ཁྱེར། ཨོ་ཡ། དོ་དགོང་དགོང་དག་པ་སངས་安排 བྱས་རྗེས་སུ་པ་སངས་ལིག་པ་སྤུ་ཡག་ཆེ་སྐྱིད་བསྡད་འདུག་སློབ་སྦྱོང་ཡག་ཆེ་བྱེད་ཤོག་ཨ་པ་སངས། ཨ་ཅག་直播间 ནང་འཛུལ་བྱས་བསྡད་ཡོད་མ་རེད་ངོ་། དུས་ཚོད་ཅིག་སླེབས་དུས་ཙམ་པ་སོ་སོ་ལས་དུ་བ་ཅིག་བྱེད་དགོས་ཀྱི་རེད། 日去韩国 ས། ད་ད། ཁོ་ཞའོ་ཁའི་ས་དུ་ཏུ་ཆེན་པོ་ཡོད་པས་ཟེར་ཉེ་དེ། ཀ་ལོ་ཞའོ་མི་ཅའོ་རེད་ཀྱ་ད་སྐྱག་རྫི་སྐོར་མི། མི་སུ་ལག་ཆ་ཆེན་པོ་འཁྱེར་ཡ་ཡོད་མགྱོགས་དེ་ཚོ་ད་དཀོན་མཆོག་ཅ་ལག་ཡག་པོ་འཁྱེར་ཡ་ཡོད་མགྱོགས་དེ་ཚོ་དཀོན་མཆོག་ཟེར་ཡོད་ད། ལག་ལག་ལག་ཟེར་མི་སུས་ཨ་ཚོགས་ལོ་བས་མི་ཤི་བུ་མོ་ག་འདྲས་ཅིག་ན་རྒྱ་ནས་ལས་ཨ་ཚོགས་ཟེར་རེད། ད་ཁྱེད་རང་སུ་འདྲ་འདི་སྐད་འོང་། གང་གས་ན་རྒྱ་ནས་ལས་ཞའོ་མི་ཅའོ་རེད་བ། ད་ཡ་རྒྱུས་པའི་ཚ་སོང་བས་ཟེར་མི་ཤི་ཡོད་མ་རེད་སྐད་ད་ཁ་བཙུམ་ད་མ་སྤང་ཀྲུ་ནི། ཞང་པོ་ཅང་དྲང་ཡིན་ཤག་སྐྱག་པོ་དྲང་པོར་བས་སྐད། ཁྱེད་རང་དེ་རྒྱག་པ་ར་ལང་ཅེ་ཁྱིལ་དེ་ནས་ཁ་གང་ཡོད་མ་རེད་སྐད་འོང་། ཧ་གོ་སོང་བས། དུ་འདུག་ལས་དེ་ཁ་དེབ་རྒྱབ་ཅིག་བཤད་ཡོང་གི་སྤང་ཀྲུ་ནི། དཀོན་མཆོག་ག་འདྲས་ར་ཧ་ཧྲི་མ་ས། མ་རང་གས་ཉོན་སྐྱོ་ཅི་ལ་དེ་སུ་ཡོད་འོང་། ཨ་མ་དཀོན་མཆོག་ག་འདྲས་ན། ཁ་དེབ་བཤད་འོ་བྱུང་ན་རྒྱབ་པ་ཅིག་བཤད་ཡ་འདུག་དཀོན་མཆོག་དེ་ནས་མ། ཡང་ཉེར་དེ་གའི་སི་ཤིང་དེ་གའི་མ་ཅིག་ལོག་ཏོ། དཀོན་མཆོག་སྐོར། སི་ཤིང་སྐོར་ཆ་ཚང་སྐོར་ཉེར་མ་ཅིག་ལོག་དེ་ནས་མ། 姐姐今晚漂亮哦 ཟེར་真的吗？ ངས་རྒྱབ་ཅི་འདྲས་བཀོད་ད་དཀོན་མཆོག་སི་ཤིང་ལོག་ད་ང་། 不是很苦，先喝一个了。 ཨོ་རེད་ག། 但是 ཉོ་དགོས་བསམ་ནས་ཅ་ལག་རྫོགས་སོང་བ་ད། ཉི་མ་29་གོ་བརྒྱབ་ཡོད། ཁ་ལ་བཏུང་བདེ་པོ་བར་འདུག་ཨ། 私信读一下姐姐 ཟ། ད་没有 ཅེ། མི་私信 འདུག་ར། ང་ནི་དཀོན་མཆོག་རྒྱལ་མིན་རྒྱལ་མིན་ཤ་ཁོང་ཁྲོ་ཁོང་ཁྲོ་ཟ་གི། དཀོན་མཆོག་挺好的 ཟ་འོང་། རྒྱུན་འཁྱོངས་བྱས་གཏོང་ཨ། 不要中断། རྒྱུན་འཁྱོངས་བྱས་གཏོང་ཨ། 私信 ཀློག་ར། ང་རང་ངོ་ཚ་གི་དྲང་པོ་ར་བྱིན་ད། ང་直播间 ནང་ཁ་རྫོགས་པོ་བྱས་ནས་ལས་ད་现实 ནང 基本上不怎么说། 除非 སོ་སོ་མི་了解 རྒྱབ་ཅིག་དང་འཆམ་པོ་རྒྱབ་ཅིག་དེ་ཡོད་ན་ང་ཚོ་ཁ་དེ་ཅིག་རེད། 不讲故事是吧 ས་是是 གང་ཅི་ཅིག་མེད། སྐྱག་པ་མ་རྒྱབ་ཅེས་སོ་སྐྱེ་རྟག་པ་རེད། ཡ་དང་ཏེ་དང་པའོ་དང་ཡ་ཏི་པའོ་ས་སྐྱེ་ཁྱེད་རའི་མིང་ལ་འོང་། ཨོང་གོ་191་ག་ཁྱེད་ར་དོན་དག་སྒྲུབ་ཉེ་དེ་ཚུར་བ་སྐྱེ་ད་གོམ་དེ་འོ་རེད། སྤང་ཕྲུག་ཁྱེད་རའི་སུ་འདྲ་འདི་ཧ་གོ་སོང་སྐྱེ་འོང་། འོ་ཙི་ག་འདྲས་ན་ཀོ། 阿佳能关注一下吗 ས། 我这边那个啊，我这边的话，基本上是一个热气球回关，但是你给我扔个墨镜，我就给你回关，因为你是我的客户，好不好？姐姐漂亮 ས། 姐姐嘴太狠了，嘴巴 ས། 狠 ཆ་ཙི་མ་ཅན་གོ་ལ་ཁྱི་རེད་དེ། ཏུ་ཐའི་ཙན་ཁ་བཙུམ་སྐྱེ། ཁྱོད་རང་ནང་བཞིན་མེད་འདྲེ། 我也关注是。 གང་ག་ལོག་关注 ཡོད་མེད་ད་འདི་མ་རང་ངའི་客户 དོ་ཨ་མོ་ཅིག་ཇུ་ད་ངས་回关 ལུ་གུ་ལབ་ཤིན་ད་ཡིན་ན་དུ་བ་热气球 ད་བའོར་ཙེ་སིན་ད་ཡུ་ཆུ་ཡུ་ཤིན་回关 ཅེ་ར་ཀོ་པེ་ཏི་སེག་པང་ཀྱང་ཐུག་ཅེ་ང་ནི་འུ་གུར་ཐུག་གི་དེ་ནས་མ་རང་གི་དུ་བ་དཀོན་མཆོག་འོ་མའི་སིང་ནས་མ་པར་སྐྱེབ་ཆེ་མི་དེ་ད་སི་ཉན་འདྲེ། ཞེ་ན་ལ་ཉན་དེ་འོར་ད། དཀོན་མཆོག་དད་པ་ཅི་ཤེས་ཀྱི། དཀོན་མཆོག་ཁྱེད་ཚ་ལ་ཉན་དེ་མི། རྩ་གས་ཤིག་སྐྱེབ་ད་སི་ཉན་དེ། 全身照 ཤིག་བསྐུར་ད་སི་ཉན་དེ། ཁྱེད་ཚ་ལ་ཉན་དེ་འདུག་བྱས་ཙང་回关 བྱེད་མེད། ང་ནི་ང་ར་དགོང་དག་ཉལ་དུས་ཙམ་པ་ཞེ་ཞིག་གི་དཀོན་མཆོག་འདུག་བ། ཁ་ཤས་ནི་སོ་སོའི་སྤྱི་རོགས་བསྐུར་ད་ཨམ་ཅིག་བསྐུར། དེ་ནས་མ་ལྟོས་ད་ལྟོས་ད་སི་བས། 叫一下 ས། སྐྱག་པ་མ་རྒྱབ་ཅེས་སོ་སྐྱེ་ཧོན་ཁྱེར། ང་ཚོས་འདི་ལབ་མ་ཡོང་། མ་ལབ་ནས་回关 ཅིག་མིན་རེད། སེམས་ཙམ་ཁོང་ཚོ་དེ་ནས་ཙང་། དཀོན་མཆོག་རིན་ཆེ་བྱ་ཡོད་ན་རེད་ཙི་རེད་ཙི་ཡུག་དེ་ཙང་རེད་ཙི་ར་བྱས་ནས་སྐྱིབ་ར་བྱོས་ར་དཀོན་མཆོག་དེ་ལས་མི་འདུག་གི་འདས་ན་མི་སུ་ཡིན་ན་དཀོན་མཆོག་གྲུབ་པོ་ག་ལེའུ་ལུང་དང་ང་ལེའུ་མ་ལོམ་བྱས་མེན་ཧྥེ་གི་ཙང་ཙང་དེ་རྒྱབ་ད་ནས་ཙང་རྒྱག་མི་འདུག་དཀོན་མཆོག་མཁྱེན་འོ་འདུག་མ་ཧྭ་ཧྭ་ཚའོ་ཚའོ་རེད་ཙི་རེད་ཙི་ཆི་ག་ཤི་ད། ང་ར་ལས་བཤད་དུས་ཙམ་པ་སྐྱིབ་ར་བྱས་ཁྱེད་རང་ཚོ་སྐད་ཆ་སྙན་པོ་ཉན་ཉན་དེ་ཚོ་བཤད་ག་ཅིག་ར་བ། ཤིང་དཀོན་མཆོག་ཤ་བོ་ཆི་ཉིད་དེ་བ་འདི་བྱས་ན། ཤ་བོ་ཅིག་དང་ང་འདི་བྱས་ན་དཀོན་མཆོག་སུས་ད་ཡང་། 晚上好 ས། 美女 ས། 追你要什么条件 ས། ཉག་ཏོ་ཁོ་རེ་བཀོན་བྲིས་པ་ད། ཉག་ཏོ་ཁོ་རེ་བཀོན་བྲིས་པ། ཉག་ཏོ་ཁོ་རེ་བཀོན་བྲིས་པ་ད་གཞན་དག་条件 མེད། མོ་ཏོ་སྐྱེ། ཨོ་གར་གོ་སྐྱེ་ལིག་པ་པུ་མ་སྐྱེ་འགྱོ་དེ། ད་回关 ཅི་ད། ད་回关 ཅི་ད་སུན་ག་སོ་རེ་ག་རེ་ཡུ་བ། ག་རེ་ད་དཀོན་མཆོག་སྐྱེ་微信 ག་འཇོམ་ཇོ་ཅ་མི་བ་དེ་ན་མ། ག་རེ་དཀོན་མཆོག་我这边只加商务的 འདི་ཅི་མེད། 合作 ཅི་ཉན་དེ་དེ་ཚོ་加 མི་ཡོང་ཨ་དེ། 不要来加我啊，不要来加我。我这边都是商务，你们自己看。商务 མི་ཤུ་ག་འཇུ་མི་འཇུ་ཅི་མེད། མིག་ཤེལ་ཤུ། མིག་ཤེལ་ཤུ། མོ་གོ་མིག་ཤེལ་མོ་གོ་分享 གར་ས་དེ་ལས་བྱིང་མི་ད། ད་དེ་མ་ཆ་ཨ། 你不睡吗 ས། ད་等一会儿12点再ཉན་ཏག་ཏག་རེད། ཨ་ནི་ཁྲུས་ཅིག་རྒྱག་ཨ་མ་ཧྲ་གི་བྱས་ཉན་དེ་ཏག་ཏག་རེད། ཤེས་མི་ཤོད། 手机 ག་དང་བྱས་དེ་རེད། 手机 ཟིག་དེ་ཉལ་ཁྲི་ག་དང་དེ་ནས་ལས་དེ་རེད། ཨ་མོ་ཀྱེ་这是什么东西། བྲིས་སུ་འདྲ་ར་ཞལ་པ་ཅི་ཡོད་སོ་དཀོན་མཆོག་感谢榜一大哥。谢谢榜一大哥，名字 གར་ས། 名刀思密 ས། 臭不臭 ས། དྲི་མ་ལས་ཙི་གི་རི་མི་གསོན་པོར་བ། དེ་ལས་ཉ་རུལ་འགྱོ་དྲི་མའི་སུ་འདྲ་འདི་ད་ཁྱི་ཤི་འགྱོ་དྲི་མའི་སུ་འདྲ་འདི་ཁག་མེད། ཞོགས་དུ་བ་ཡོང་དུས་ལས་ཤང་ཤང་ར་བྱས་ཁག་ཡོད་དྲི་མ་འདྲེ། མི་གང་ག་དྲི་མ་ལས་ལས་ཡི་གེ་རི་མི་ང་གསོན་པོར་བ་ཤི་འགྱོ་མ་ར། 想要问问你敢不敢。我要睡了噻，ཉོན་ནི་མ། སུས་མ་ཉོས་སུས་དོ། 真的是，我给你点了100个赞，手都麻了噻，呦呦，啊，好久不见噻，好久不见。看一下你和你老公的视频噻。ཁྱེད་དེ་དུས་私信བསྐུར་ཤོག་ངས་བསྐུར་ཡོང་། 你好，你好。谁在外面噻？ གྲོང་པ་རེད་གྲོང་པ། ད་དཀོན་མཆོག་ང་འདི་ཙུའུ་ཆི་ཏའོ་སུ་ན་ཁང་པ་བརྗེ་དགོས་བསམ་བྱུང་། 一个月1400བྱས་ཨ་འདི་ག་ལ་ནི་ག་ག་ཡིན་ས་དེ་ཡག་པོ་ཅི་ཡང་མི་འདུག་དཀོན་མཆོག་མི་འདུག་གྲོང་པའི་སྐྱོ་སྐོར་ཅིག་རྒྱག་པའི་དཀོན་མཆོག་认识我吗噻？索多是谁？不认识呀。隔音不好，对，特别不好。ཞོག་གྲོང་དུ་ཆུ་ལོས་ནས་ལས་ཧ་གོ་བས། 我认识你噻，又有。 གྲོང་པའི་སྐྱོ་ཡ་མི་སོ་སོ་སྐད་ག་འདྲ་གོ་འདུག་ཞབས་འདྲེན་བོད་ཀྱི་ཞབས་འདྲེན། ཨ་ཙི་ཁོ་TW ས་དེ་ད་གིན་ནས་སྐད་ར་ཞིབ་ཅིག་ཡོད་དེ་སྐུ་དོ་ཉེ་བ། ལོ་20ཐམ་པ། ཤ་ཡི་གྲང་དྲི་ཤའོ་སི་ཉིན་དེ་རི་ཤ་ཡང་དོག་ར་ད། སྐུ་མདུན། ཞབས་འདྲེན་བོད་ཀྱི་ཞབས་འདྲེན། འོ་དེ་འདྲའི་直播间ནང་ཉབ་ར་ཨ་ནི་ཡག་སྐོར་མེད། ཨ་ང་ཁོང་ཁྲོ་ཟ། 你可以干呀噻，不记得我了噻。你19岁呀，我不认识哪个？是亲戚吗？还是谁？ཧ་གོ་མི་འདུག་亲戚呀噻，好的，亲戚的话滚出去。没看到直播间里面什么形式吗？给你姐姐留点面子，我马上就。真的是，你可以干回去是，娘不是被给他给了。姐姐是那什么是那那个的，什么的，你是那的。你真会说话噻。我说给你姑姑或者那个嫂子那去，小姨留点面子出去吧，不要让我拉黑你。你和隔大姐，开始娘不是呗姐。我说我单身，你还什么隔壁大型PK三者？再说这种不需要PK，举报记录噻，工具，没下作业都低俗的呀。ད་ཧྥང་དུ་དེ་ཁང་པ་པོ་ཡིན་པོ་དཀོན་མཆོག་མ་བོས་ན་ང་ཇུས་པ་ལུག་ཀུན་ད་ལུས། དེ་ངས་ནང་དགོང་དྲག་ཁོ་ར་གོང་ཚད་སྒྲིག་ཅིག་བསྡད་ཤག་ང་རྣམ་རྟོག་ཁོར་ས་ཞིག་རྒྱལ་བ་མོ་ནི། ཨ་ནི་ཁང་པ་སྤོས་པ་རེད། གཞི་ནས་ཁོས་ང་ཡ། ང་དཀོན་མཆོག་སྐད་1400སྤྲད་རྗེས་ཁང་པ་འདི་ན་བསྡད་ཉིན་དེ་མི་འདུག་བ་ལེ། 人家也要生活，你不能这样。ཇུས་པག་བླུགས་མེད། ང་ཁང་པ་སྤོས་པ་ཡིན། ཨ་ནི་生活其实我说实话，我如果ངས་མོ་ཇུས་པག་བྱས་ན། ད་不是说他可能年纪轻轻的出来做这种事情，是对他有助的事，但是我没有做，因为我不想介入别人的因果，知不知道？不要影响我，影响我的话，那就是我的事了。你不要影响我就行了，懂不懂？ ཨ་མི་དུ་བ་དཀོན་མཆོག་སྐྱོང་མ་ལ་ཉན་ཏེ་གང་ག་འདི་བྱས་པ་ཡིན་ན། 那我是受不了的啊，我不喜欢在这种磁场སྐྱོང་མ་ལ་ཉན་ཏེ་དང་能量སྐྱོང་མ་ལ་ཉན་ཏེ་འདུག་གྲོང་པ་བྱས་བྱས་དེ་གཉིས་དེ་མ་就是这个意思。所以我现在搬到这个房子挺好的，两边的邻居都挺好的，没有什么乱七八糟的，懂不懂？两边的邻居，人家也没有说，给ཞེ་ན་ལ་ཉན་ཏེ་རྒྱབ་འདུག 现在在哪里ཟེར་སྐྱག་པ་ར་ཞིག་གོ་བས་ད། 在哪里？在哪里ཟེར། ཙི། 以前有什么声音ཟེར། 声音的声音རེད་དེ་ལས་不喜欢这种。晚上好ཟེར། 现在你刚搬过来，后面可能有事，但这个没事，因为我过一段时间合同到期了。你好，同学ཟེར། 单数རེད། འདི་མི་两边同邻居都挺好的呀。后面ཁོང་ཚོ་ག་རེ་བྱེད་ནའི་བྱེད། ང་搬走了。我要搬到对路那边，1400སྤྲད་ན་一室一厅一厨一卫压压度，采光又好。直播里面来了就别这样说呢。你姑姑ཟེར། 感冒了吗ཟེར། 没感冒。我这个是鼻炎犯了。好久不见姑姑ཟེར། ད་ག་རེ་གས། དེ་གས་ཁྱེད་རང་ཚོ་ངས་ངོ་ཤེས་ཀྱི་ཡོད། སྐྱག་པའི་姑姑ཟེར་སྐད་དགོང་གཅིག་私信རྒྱབ་ཅིག་སྐུ་ཉེ་དེ་གས་སློབ་གྲྭ་དེ་གས་མ་རེད་པས་སྐད། སྐྱག་པའི་姑姑ཟེར་མེད་སྐད་དེ་གས། དུ་བ་འདྲེ་ཚི་སྐྱོང་མེད་ལ་ཉན་དེ་མེད། 我们这边800啥都好ཟེར། 他这边的话环境好的呀。同学想你了ཟེར། ད་ཡང་同学རྙིང་པའི་རྫུན་མའི་སུ་འདྲ་འདྲ་ད་ག་འཇུམ་འཇུམ། 着急找老公ཟེར། 等一下就找不到老公ཟེར། ག་ཅེབ་རེད། ང་ཤི་འགྲོ་གི་རེད་འདྲེ། 只要没死的话，出门都是男的女的，男男女女的。 མི་གཉིས་ཡ་གང་ཅི་ཡོད་མ་རེད། 就看你找什么样子的。你现在的两位应该是老头跟奶奶噻，不是，不是干姑桑，干姑桑得没得啊？美女晚上好噻，干姑桑心多的心差不行，哪有人你妈得女有工作，你妈被脚被个的干姑桑心多得女有。 越来越老噻，我很久没有跟你打扰了噻。ཧ་གོར་གོ་སི་ལམ་ཟ་གོར་ནས་ཝང་མིང་གོར་ནས་དུ་ལས་དེ་མི་ང་ནི་དེ་ར་ཆེ། ད་ཁོ་同学对，同学ནི་ཁོ་ཏུ་看一下没，ཏུ་看一下没。ཡ་རྒྱ་མི་དེ་ཡོང་ཁྱེད་རང་འོང་། ཏུ་མི་དེ་ཡོང་། ཉ་ཀྱེ་ངའི་ཏུ་འོ་དེ་རེད། ངའི་ཏུ་འོ་དེ་རེད་ཀྱེ་དེ། དོ་ཉི་བའི་ཀོན་ཅུན་ཀྱེ། འོང་། ཉ། དེ་ཡ། 我说的800是干姑桑路边上哦。ཉ་ཀྱེ། གྲོད་ཁོག་ལྟོས་ཨ། ཁྱེད་རའི་གྲོད་ཁོག་དེ་ཁྱེད་རའི་身材དེ་གཅིག་ལྟོས་ཨ་ཀྱེ་དེ། འོང་། ཀོ། གྲོད་ཁོག་ག་ལྟས་གཉིས་བཏང་མགྱོགས་སུ་འདྲ་འདྲེ། དོ་ཉིབ་ཀྱེ། ཉ། ཉ་ད་སྟག་ཡིན་ས་རུང་ཁྱེར་ལྟོས་ད་ཡ་རྒྱག་རྫས་ཁོ་ར་ལྟོས་ད་དེ་ནས་མ། འོང་། ཡ་ཁྱེད་རའི་དོང་ཡ་དེ། ཡོད་པས། ཁོང་ཚོ་ད་ཁོ་ད་ལས་ཁུངས་གཅིག་པུ་བྱས་མགྱོགས་འདི་ཡོད་པས། ཁོང་ཚོ་ལས་ཁུངས་གཅིག་པུ་ད་ཡ་མིན་ཀུང་ཏི་གཅིག་པས་སོང་ཁོ་ཐོ་མ་དིང་དོ། འོ་འདི་ཡོད་པས། ཁོ་དེ་ཏུ་ས་ཅི་མི་བསྟེན་ད་ངའི་སློབ་གྲྭ་རྙིང་པ་ས་ཅི་ཡིན། ཁོ་རྒྱབ་ཅི་ཟིག་གི་ངོ་ཤེས་མགྱོགས་འདི་ཡོད་པས་ཁོང་ཚོ་དེ། ཁོ་ངོ་ཤེས་མགྱོགས་འདི་ཡོད་པས་ཁོ་ ཏུ་ལྟ་སྙིང་འདོད་ཅེས་ཤི་འགྲོ་བྱེད་ཀྱི་ཟེར། སྐུ་ཅི་ཁྲིད་དང་ངོ་ཁོ་ཚོ། ཨོ། ཁོ་མི་ཚེ་དེ་ཏུ་མཐོང་མྱོང་མེད་ཟེར། ཁོ་ཏུ་ལྟ་ག་ཁྲིད་ལྟ་བུ་སྐུ་ཅི། ད་ཨ་དེ་མི་འདྲེ་ཏུ་དེ་དེ། ཁོ་ད་གྲོས་བཏང་ཉན་རེད་དོ། ཁོ་ད་གྲོས་བཏང་ཉན་རེད་ཤག་ཁོ་ལུང་པ་ག་དུས་ད་གྲོས་བཏང་ཉན་ན་ཧ་གོ་མ་བཅུག་ཁོ་ད་གྲོས་བཏང་ཉན་རེད་ཤག་ཁོ་དེ་བྱེད་མྱོང་མེད་ས། ཏུ་བྱེད་ཐུབ་མྱོང་མེད་ས། སུས་ངོ་ཤེས་ན་ལས་སྐུ་ཅི། སྐུ་ཅི་སྐུ་ཅི་ཁོ་དེ་ཡ་དེ་ཏུ་ལྟ་ག་ཁྲིད་ཨ། ཁོའི་མོ་ཊ་འོ་དེ་རེད་ཤག་དེ། ཁོ་ངའི་སྔོན་མ་སློབ་གྲྭ་ས་ཅིག་ཡིན་ཟེར་གི་ད་ཧ་གོ་མ་བྱུང་། དེ་འོང་། ཁོ་ཏུ་ཅི་མི་ལྟ་ག་ཁྲིད་རོགས་གྱིས། འོང་། ཉ་ཁོ་ཏུ་ཅི་མི་ལྟ་རོགས་ཁྲིད་རོགས་གྱིས། ཡ་ད་འགྲིག་སོང་གས། འོང་། ད་ཁྱེད་རང་ཞོ་རྒྱབ་ཤག་ཡོད་ད་ངས། ད་རྒྱག་རྩེ་ཡིན་ད། འོང་། ད་དགྲ་བོ་དགྲ་བོ་བྱས་གཡུག་ཤོག་ཨ་ཀྱེ། འོང་། 这不是窒息吗 ཟེར་ཧ་གོ་མེད་ད། པ་གི་ན་ད་窒息 ད་རྒྱུས་མེད། ཁོ་བས་དེ་ཡ་ཉོ་གྲོགས་སྐོར་ཅིག་ཁ་ར་ལ་གཡུག་བཞག་ར་ཡི་གེ་སྐོར་རྒྱབ་ལོག་ལས་རྒྱབ་ལོག་རྒྱག་གི། ད་ངས་ཁ་ར་ལ་གཡུག་བཞག་ར་སྨན་སྤྲད་རྗེས། ལན་རྒྱབ་ཉེ་བའི་གྲུ་གུ་འོ་མ་རེད། དེ་དུས་ཙམ་པ་ཨང་ཁ་ར་དེན་དག་རེ་ཁྱེར། ལན་རྒྱབ་དུས་ཙམ་པ་ཡང་ཤུགས་ཆེན་པོ་ར་ཁྱེར་ད། ཤིང་མི་ཞུ་ངས་དེ་ནས་མ་ད་ངས་ཡི་གེ་རྒྱབ་ཡ་དེ་གས་ཁྱེད་རང་ཚོ་རྒྱབ་ཡ་གང་མཐོང་གི་དེ་ལས་ཁྱེད་རང་ལན་རྒྱབ་མ་བྱུང་ན་ངས་རྒྱབ་ཉེ་གྲུ་གུ་འོ་མ་རེད། ཁྱེད་ཁ་ར་དེན་དག་རེ་ཧ་གོ་སོང་ཨེ། 哎，生意好不好？生意特别好，东西全部卖完了，一批二批都卖完了。ཅི་ལ་ད་ཧབ་ཏོ་སྐོར་རྒྱག་གི། 算了，主播 ཟེར་ཡོ་ཡོ་འོང་འོང་། 生意都好得不得了 རེད་ཤག་དེ་ལས་ཅི་ལ་དེ་རྫོགས་མགྱོགས་མགྱོགས་འདུག་སྒུག་དུས་ཙམ་པ་ཡང་ཉི་མ་20་ཙམ་20་ཙམ་དེ་སྒུག་དགོས་ཀྱི་འདུག་དཀྱིལ་དེ་ཡང་ང་བེད་ག་ལ་འདི་ཅིག་གི་ཏུང་ཤི་ཉོ་བའི་རེད་ཟེར་འདུག་ཨ། ཤེས་ན་ཡོད་རེད་དཀོན་མཆོག་ཏུང་ཤི་ཀྲང་ཨ་པ་ཅིན་འཁོར་ཡོད་རེད། ས་འདི་ཡོད་དོ་ཨ། ཁེ་མི་ཤ་ད་ལྕགས་ཏོ་ར་བཟོས་རྗེས་ནང་ད་འཁོར་བ་མ་དཀོན་མཆོག 卖什么东西？但现在没有了呀，主要是卖完了。不是我诓你们的，已经断货好几天了，断货应该有个5天左右，5天吗？还是6天左右？འོན་ཏེ་断货 བྱས་སོང་། ད་དུང་ཉི་མ་ཁ་ཤས་ཤིག་སྒུག་དགོས་བྱས་པས། 进货呀 ཉིས་ས་进了 བྱས་ད་འདི་རྒྱ་ནག་ནས་ཚུར་བསྐུར་ཡོང་གི་རེད། ང་ཚོ་སོ་སོས་བཟོ་གི་ཡོད་མ་རེད་མིན། ང་འཇོན་ཐང་ཆེན་པོ་ར་རྒྱབ་ཀྱི་ཡོད་ན་ངས་བཟོ་གི་རེད་མིན། 到时候买啥好的呢། ང་རང་འཇོན་ཐང་དེ་མེད་བྱས་མིའི་ཅི་ལ་ཡག་འདི་ཚུར་འཐེན་བྱས་ཕར་བཙོང་ག་བྱེད་དགོས་རེད། འོ་འདུག་སེ་རེད། ད་ཡིན་ན་ཡང་官网价格 དང་གཅིག་པ་བཙོང་གི་ཡོད། ཨ་ལས་ཡ་ཡ། 到时候买看一下效果 ཟེར་ཟེར་ཏྲ་འཁོར་ཡོད་དཀོན་མཆོག་ཏུང་ཚང་སྐྱོ་དེ་ཚོ་སྐད་སྐོར་སྐད་གི་ཨ་ཅག་རང་ཅི་ལ་གི་ང་མཚན་གང་གཉིད་ཁུག་མི་འདུག་ཟེར་འདྲེ། ལན་ཧྥ་12་རྒྱབ་ཟེར་འདི་ཟིག་གི་ད་རྩ་མེད་མ་རེད་ད། 到时候你们期待一下。而且9月25号 སྒུག་དུས་ངའི་生日 རེད། 我想搞一个专场，专场 姐姐到时候抽奖的 འདི་ཆོ། 红的黑的直接 ཟ། 直接 སྐོར་ཡོད་རེད་དཀོན་མཆོག་ཞེ་ན་ཡོད་རེད། 真的吗 ཟ། ཡ་ཨ་ནི་གང་འདི་ནས་མ་好评 རྒྱབ་ཉེ་ལ་སོ་སོ་ལྟོས་དང་། ང་再说我今天没有卖东西啊，我只是跟你们聊一下。生日的时候我们试一下 སོ་རུང་། ག་རེ་སྐྱེ། ང་试吃 ཡིན་ཟེར་བས་ད། 12次应该天亮了吧 ཟ། ཧ་གོ་མ་བྱུང་། ཁོ་ཚོས་འོང་འདྲ་ཟེར་གི་ད་དངོས་གནས་ཡིན་ནམ་ན་པས་ཨ་ཅག་རང་ཅི་ལ་ཞེ་ན་འདུག་ལན་ཧྥ་12་ཟེར་རྒྱབ་ལབ་ར་ང་ཡིད་ཆེས་མི་འདུག་དེ་ལས་ཡང་ཁོ་ཚོས་དཀོན་མཆོག་ཨ་ཅག་ཟེར་འདི་ལབ་ར་མི། ཅི་ལ་试吃 ཡིན་ཟེར་ན་ང་试吃 ཡིན་ཟེར་ན་ཧ་གོ་ཡ་མི་འདུག 生日的时候我们试一下。没有故事吗 ཟེར། ད་故事 ལས་精彩 ཚ་སྐོར་དང་གི་ནས་ཆོག་ཏུ་སྐོར་བཤད་དེ་ནས་མ་རྟག་པ་རེ་ཞིག་བེད་དེ་ག་故事 ཅི་ལོ་གཅིག་ཙམ་ཉན་དེ་ནི་སུའི་ནས་ལས་སྐྱོང་མེད་ལང་གི་རུང་རུ་བ་ཡང་晚上白天好 ཟ། ཞོགས་ཀས་དང་དགོང་དག་གཉིས་ཀ་བཏུང་ཡག་རེད། 那我来晚了 ཟ། ད་གིན་ནས་ཆོབ་སྐོར་མགྱོགས་ལངས་བྱས་དེ་ག་བྱས་ད་ཁྱེད་རང་ཚོ་努力的再给你们一些情绪价值啊。不知道有没有价值？ད་ད་གིན་ཤ་ཟས་པས་ དེ་རྒྱུ་དེ་ཡེ་སོས་ག་ཁོན་བསྡད། ཕྱེད་ཀ་ཅི་ལེ་ག་དེ་བསྡད་ཨ་ཙི་ང་ནི། ཡི་རང་ཝུ་ཝ་ཅིང་ཚ་ཞིག་ད་མ་རེད། 他还在送礼物呢。 རེད་ཤག་གོ། 小米叫你好噻，到货了联系一下同学噻，悠悠同学。好的呢。好的，同学。我是大不里ས་ག་ཅོག་རེ་འགྱེར། བྱས་ཙང་ཉེབ་ཏུ་འདི་རུང་སྐྱེ། རྒྱུས་ཡོད། ཨ་ཙི་ད་ང་འདི་ཅི་ལས་ག་དུ་གོ་གོམ་འདུག། ཞུ་རྒྱ་ནར་ཕྱིན་ཡིན་ད་ད། ཤ་སྐམ་པོ་ཅིག་ཟས་པའི་རྒྱ་བ་ཁའི་ཁ་དེ་འདྲ་ཅེ་དེས་པ། གོ་གོར་མི་འདུག་མ། རྒྱུ་བུ་ས་རེ་རྒྱུ་བུ་ས་དེ་ཚོའི་སར་ཆེག་ལེ། ད་གོ་བྲེ། མོ་རྩ་གི་ཡོར་ད་ས། ཀྲེང་ཁྲང་རེད། སུ་རྩ་མེད་འགྱོ་སུ་བ་རེད། ཁྱེད་རང་གེ་མེད་སུ་འདྲ་ཞིག་ལངས་དགོས་ཀྱེ། 废话说都是。狗在哪里ས། 狗在这边打字呀，我ནས་ཡི་གེ་རྒྱབ་ཡོང་འདུག་ཁྱི། ཡ་ད་ཁོང་ཚོ་12点གཟིམ་ཤག 咱们睡吧，你们也早点睡。榜一大哥ནི་མི་འདུག་ད་མི་སོ་ལ་ནི་榜一大哥མང་ཞིག་འདུག་ལེའུ་ཡོད་ཉན་ནི་མི་འདུག་ད་ཁྱེད་རང་ཚོ་ཐོམ་བྱས་བསྡད་ཀྱི་ད་དོ་དགོང་དགོང་དག་ང་ཚོ་ཉལ་གས། 然后我也早点睡，你们也早一点睡。我跟你说聊会儿噻，待会儿噻，མོ་གིས་ཁྱེད་རང་ཚོ་དུ་བ་ལག་པ་སྐོར་རྐང་གཅིག་ལུས་མི་འདུག་老公学生旅游ག་སོ་ད་ཧོ། ད 睡吧睡吧，我睡了。ཁྱེད་རང་ཚོ་དུ་བ་ལག་པ་ར་ཤི་ལོན་ཉེ་ལེ་དེ་ར་ལྟ་ཞིག་མི་འདུག་ཁྱེད་རང་ཚོ་གང་འཛུམ་རྒྱག་ཤག་སྐད་ཆ་རྦད་དེ་མེད་ཕེ་སྐད་ཆ་དེ་ཉན་བྱས་ཏེ་ཨ་ནི། 想听故事或者是怎么样的，སང་ཉིན་དགོང་དག་ཤོག་ཨ། སང་ཉིན་དགོང་དག་ཤོག་ཨ། 没点关注的走一波关注。在买什么东西？枸杞原浆，ཞུ་གོ་ཁོ་ན་ཚོ། ཞུ་གོ། གཉིས་ཀྱིས། 几点直播噻？明天11点，或者是10点半，或者ད་10点半ནས་11点བར་དུ་བྱེད་ཀྱི་རེད། ཨ་ནི་过来啊，过来。我下播了，再见，家人们，再见。对对对，晚上晚上晚上。